ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་རིང་བརྙན་ཐུང་འདི་ཉེ་ཡ་ཅིག་ད་ག་ལབ་དགོས་རེད། འགོ་བཙུགས་ཡས་ད་ཡོད་མ་རེད། དེ་ཆོབ་འགྲོ་ད་ཨེ་འདྲ་འགོ་བཙུགས་ཁ་ཅིག་ལབ་ན་ཅིག་ཨེ་འདྲ་ང་རང་ཨེ་འདྲ་ཡུལ་ཨི་མོ་ཤི་ནལ་རོ་ད་ཨེ་འདྲ་རོ་བཟོས་དེའུ་མི་འདུག་ཡ་བརྙན་ཐུང་ཡ། འོ་འདི་གི་ཡིན་ནའི་གི་བརྙན་ཐུང་འདི་ག་ཅིག་བརྗོད་གཞི་གཙོ་བོ་ད་རང་ཚོ་འདི་ཐམ་ནེལ་ད་ཐམ་ནེལ་ད་མ་རེད། ཊའི་ཊལ་ལྟ་ནས་ཧ་གོ་ཡོད་ཀྱི་རེད། ངས་ང་རང་མི་ཚེ་ནང་ལོགས་ལ་darkest time ལབ་ར་ད་darkest period ཡོད་ར། ད་ང་རང་གི་མི་ཚེ་ནང་ད་ང་དཀའ་ངལ་ད་མང་པོ་འཕྲད་ར་ཆུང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 ་རུ་ནས་དཀའ་ངལ་ཆེ་ཤོས་འཕྲད་རྒྱུ་ཅིག་ཡོད་མ་རེད། ངེད་ཀྱི་ནང་མི་ལ་སྡུག་པོ་མང་ཤོས་བཏང་རྒྱུ་ག་ཅིག་ཡོད་ར། འོ་འདི་ག་ཅིག་སྒྲུང་ཅིག་བཤད་འདོད་བྱུང་སོང་ད་ད་རིང་ཡོད། ཨ་ནོ་འདི་སྒྲུང་འདི་བཤད་ཡིན། ཨ་ནི་རང་ཚོ་ཟེར་ཟེར་བྱེད་ད། བརྙན་ཐུང་ཕལ་ཆེར་ཏིས་རིང་པོ་ཆགས་ཉག་གོ་ར་ད་རེད། ཁ་ཅིག་ལབ་ན་སྒྲུང་འདི་2013ནས་འགོ་བཙུགས་ནས་ཉིས་སྟོང་ཕལ་ཆེར་ཉིས་སྟོང་ཨོ་སི་བར་དུ་ད་ལོ་ལྔ་དྲུག་བར་དུ་བྱུང་རྒྱུ་ག་ཅིག་སྒྲུང་འགྲོ་ཅིག་རེད་ར་ཡ། འོ་འདི་ཨ་ནི་རང་ཚོ་གཟིགས་རོགས་གནང་། ལོ་ལྔ་དྲུག་ས་ཅིག་སྒྲུང་བརྙན་ཐུང་གཅིག་ནང་བཤད་འོ་བྱུང་ན་བརྙན་ཐུང་ཏིས་རིང་པོ་ཆགས་ར། འོ་འདི་ཨ་ནི་རང་ཚོ་གཟིགས་རོགས་གནང་། ལགས་སོ། ནི་འགོ་བཙུགས་ཡས་ཡིན། ང་ལ་དམིགས་བསལ་གྱི་ལབ་འགྲོ་མེད། དམིགས་བསལ་གྱི་སྟོན་འགྲོ་འདྲ་པའི་མེད་ར་ཡ། ཨ་ནི་གལ་སྲིད་རང་ཚོ་ཨེ་འདྲས་ཅིག་ཁ་ལོ་རེ་བརྙན་ཐུང་ཨེ་འདྲས་ཅིག་སྤེ་སི་ཕིག་འགྲོ་འདྲ་ལྟ་ག་སླེབས་ན་ངེད་ཀྱི་ད་ཁ་ལ་ན་ངེད་ཀྱི་weight loss ག་ཅིག་འགྲོ་བའི་བཟོས་ཡོད་སྐད་ཆ་ད་ར། ཨ་ནི་prank འགྲོ་འདྲས་བཟོས་ཡོད་རེད། ཨ་ནི་ད་ཆོ་མི་འགྱོ་འགྲོ་འདྲ་མི་འདྲ་འགྲོ་བཟོས་ཡོད་ར། ད་ཁྱེད་མ་ལ་མང་པོ་གལ་སྲིད་ཨེ་འདྲས་འགྲོ་entertainment འགྲོ་ཆེད་དུ་འགྲོ་སླེབས་ཡིན་ན་ད་ར། ཨ་ནི་ཕལ་ཆེར་ད་རིང་བརྙན་ཐུང་འདི་ཨེ་འདྲའི་ཞུ་entertaining འགྲོ་ཡོད་རེད་བསམ་གྱི་མི་འདུག་ང་རང་མི་ཚེ་ནང་བྱུང་རྒྱུ་ག་ཅིག་སྒྲུང་ཅིག་བཤད་ཡིན་ད་ཡ། ཨེ་འདྲའི་ཁ་ལོ་རེད་story telling ལ་ས་ཉེ་on the type འགྲོ་ཨེ་འདྲའི་རོ་ཅིག་ཡིན་ར། འོ་འདི་ཁྱེད་ཚོ་རང་ཚོ་ཡང་ཨེ་འདྲའི་ཞུ་entertainment འགྲོ་ཆེད་དུ་སླེབས་ཡིན་ན་ད་ར། ཨ་ནི་བརྙན་ཐུང་འདི་དེ་ནས་མ་གཟིགས་ན་འགྲིག་རེད། ཡིན་ན་ང་ད་བསམ་གྱི་འདུག་ད་ཡང་ལགས་ཨེ་འདྲའི་མཐའ་མ་བར་དུ་ལྟ་ན་བསམ་ནས་བསམ་གྱི་འདུག་ད་ར། ཨ་ནི་གལ་སྲིད་ངེད་ཀྱི་ཀུ་ཅི་ཀུ་ཅི་བརྙན་ཐུང་འདི་མཐའ་མ་བར་དུ་ལྟ་རོགས་བྱེད་ལབ་ནས་གལ་སྲིད་རང་ཚོ་ག་ཅིག་བསམ་བློ་བཏང་སྟངས་དང་དེ་ལ་ཁྱད་པར་འགྲོ་འགྲོ་ལྟ་བ་འགྲོ་བྱེད་ན་འོང་ཆེད་དུ་ནི་ཀུ་ཅི་མཐའ་མ་བར་དུ་གཟིགས་རོགས་གནང་། གཞན་པ་ནི་ད་ང་ལ་དགའ་ངེས་རྐང་ལྔ་དྲུག་འགྲོ་བྱེད་ད་ཡོད་ཀྱི་རེད། ད་ངས་ཆེ་མི་འགྱོ་ག་རེ་ལབ་ནས་ལྟ་བསྡད་མཁན་འགྲོ་འདྲ་ཡོད་ཀྱི་རེད། ད་ཁ་ཤས་ཤིག་འོ་དེ་ཚོ་ད་ལྟ་ཡི་ར་ཡ། ཡ་ད་ད་རེས་བརྙན་ཐུང་འདི་འགོ་བཙུགས་ར། ད་ད་རེས་ང་འདི་བྱས་ད་ག་རེ། ཁ་ཚིག་ནི་ངེད་ཀྱི་ག་རེ་འདྲའི་product འདི་ལབ་ར་ཡ། དཔེར་ན་ག་ལབ་རེད། འདི། སྐྲ་སྐེ་སི་རམ་འདི་ཡག་པོ་འདུག་འགྲོ་དང་མའིག་འགྲོ་དང་འདི་མའིག་འདི་བྱས་ཨ་ནི་eyebrow pencil འགྲོ་དང་ཨེ་འདྲ་འགྲོ་ཁ་ཤས་ཅིག་འདི་ངས་ང་ལ་ཨེ་འདྲའི་ག་རེ་མཆན་ནང་ལ་ཀོ་མེན་བྲིས་འདུག་མཆན་ནང་ཀོ་མེན་བྲིས་ལ་ས་ཁ་ལོ། ཀོ་མེན་ནང་ལ་བི་བྲིས་འདུག་ཨ་ནི་DM འགྲོ་འདྲ་བི་ལི་འདུག་ང་ལ་Instagram ནང་མེ་སེ་ཇི་འགྲོ་འདྲ་བི་ལི་འདུག་ར། ག་བ་ནས་ཉོ་འོ་རེད་ག་རེ་མིང་ག་རེ་འདྲ་འགྲོ་ལ་ནི་ཡ། ངས་ད་ག་ས་ཨེ་འདྲའི་འདི་བྱིན་པ་ཁ་ས། འདི་བ་ལ་ཁ་ས། བརྙན་ཐུང་ག་ཅིག་ཟུར་དུ་བ་ལ་ལིང་བཞག་འདུག་ཡ་པྲོ་ཌག་འོང་དུ་འགྲོ་བཞག་ཡིན་ད་ར། མི་ཁ་ཤས་ཉོས་ཤོག་གི་མི་ཁ་ཤས་ལ་ནི་གྲངས་ཀ་མི་བརྒྱད་ཉོས་ཤིག་ད་ཡ། མི་བརྒྱད་ངས་ང་ཆེད་དུ་ད་མི་བརྒྱད་ཡོད་མང་པོ་ཞིག་ཁ་ཅིག་ལ་ན། ང་ད་བརྙན་ཐུང་བཟོ་མཁན་ཆུང་ཆུང་འགྲོ་ར་ཡ། འོང་འདི་དཔེ་དགའ་སོ། ཨ་ནི་མི་བརྒྱད་དེ་ཚང་མ་ལ་ཐུགས་རྗེ་གནང་། མིང་འགྲོ་འདི་ཐོན་མི་འདུག་སུས་ཉོས་མེད་ཤ་མ་མིང་ཐོན་གྱི་ཡོད་ན་ད་མིང་གཅིག་གཅིག་ཐོན་ཐུགས་རྗེ་གནང་ལབ་ཡ་འདི་རེད་ཤི་ཡ་ཡ། འོང་དེ་ཨ་ཁོང་ཚོ་ཐུགས་རྗེ་གནང་། ད་ཁྱེད་ཚོ་ཡང་ངའི་ཨེ་འདྲའི་པྲོ་ཌག་ཡག་པོ་འདུག་ལ་འདོད་པ་བཞག་རྒྱུ་འཛུར་ད་ར་ཉོ་བ་བྱེད་ནར་ད་ཡ་ག་ལེ་ག་ལེ་ང་beauty influencer འགྲོ་ཆ་སར་ད་ཡ་རྩེད་མོ་རྩེ། རྩེད་མོ་རྩེ་ད་རྩེད་མོ་རྩེ་ད། ངེད་ཀྱི་འོང་དེ་མ་བཞག་རྒྱུ་འཛུར་ཨེ་འདྲའི་འགྲོ་མར་ད་ཁ་ལ་འོ་རེ་ང་ཚོ་ཅིག་ཨེ་འདྲའི་ད་ང་ཚོ་བོད་པ་ནང་ད་ཨེ་འདྲའི་ད་ལྟ་ཡོད་ཀྱི་འགྲོ་བསམ་གྱི་མི་འདུག་ཡ། ཨེ་འདྲའི་ཁ་ལ་འོ་རེ་རྒྱ་གར་དེ་ཚོ་ན་influencer ཨེ་འདྲའི་འགྲོ་མང་པོ་ད་influencer ལ་འོ་རེ་བརྙན་ཐུང་བཟོ་མཁན་ལ་འོ་རེ་ཅིག་ཁོ་རང་ཚོ་ལ་པྲོ་མོ་ཤན་ཆེད་དུ་སླེབས་ར་ཡ། ཨ་ནི་སོ་སོ་བེད་སྤྱོད་མ་བཏང་བྱས་རྫུན་མ་རྫུན་མ་ཡག་པོ་འདུག་ལ་ནི། འདི་བཞག་བཞག་ཡ་རྒྱུ་མེད། པྲོ་ཌག་ལིང་བཞག་ཨ་ནི་ཁ་ལོ་ཁྱབ་བསྒྲགས་ལབ་ར་ད་ང་ཚོ་པྲོ་མོ་ཤན་ལབ་ན་ཁྱབ་བསྒྲགས་ར། ཁྱབ་བསྒྲགས་རེད་པའི་མ་ལག་བྱས་ར་ཨེ་འདྲའི་ཁོ་སེམས་བྱས་ནས་སོ་སོ་བ་ཅིག་བི་ཝར་སི་འདུག་ལ་བཙོང་བྱས་ད་ཡ་གོ་བསྡུར་ཡོད། ངས་བཞག་རྒྱུ་འཛུལ་ཡ་ང་ཨེ་འདྲའི་ད་རང་ཚོ་ཧ་གོ་ཡོད་ཀྱི་beauty influencer འགྲོ་མཁན་མ་རེད། ཨ་ནི་ང་ལ་ཨེ་འདྲའི་PR packaging འགྲོ་འདྲའི་ཀླད་ཀོར་མ་རེད། PR ལབ་ན་ད་ཁྱབ་བསྒྲགས་འདྲ་མིན་འགྲོ་ཆེད་དུ་ཧྥི་རི་ལ་སྤྲད་ད་ཨེ་འགྲོ་ད་ཡ་མིན་ན་པྲོ་མོ་ཤན་ཆེད་དུ་ཁྱབ་བསྒྲགས་འདྲ་མིན་ཆེད་དུ་པེ་ཤ་སྤྲད་ཨེ་འདྲ་བྱེད་དོ། ང་ལ་ཨེ་འདྲ་འགྲོ་གལ་ཀོ་ཅིག་མ་རེད། ངས་བཞག་རྒྱུ་འཛུལ་ད། ངེད་ཀྱིས་ང་རང་སྒེར་བེད་སྤྱོད་བཏང་བེད་སྤྱོད་བཏང་རྒྱུ་ཡང་ཨེ་འདྲ་ཐེངས་མ་གཅིག་བེད་སྤྱོད་བཏང་ཨེ་འགྲོ་མ་རེད། ད་འདི་བེད་སྤྱོད་ཉུང་ཤོས་འགྲོ་བཏང་ཡིན་གྱི་རེད་ད། དེ་ཚོ་ད་གེ་ཇེཊ་འགྲོ་ཨེ་འདྲ་ཁ་ལོ་རེད་ཊེག་ནོ་ལོ་ཇི་འགྲོ་ཡིན་དུས་བསམ་པ་ཡ། ཐེངས་མ་གཅིག་གཉིས་བེད་སྤྱོད་བཏང་ད་ལམ་སང་ཧ་གོ་ད་ཡ། གཞན་པ་ཉིད་ཡོད་མ་རེད། གཅིག་མིག་སྤུ་བྲིས་འགྲོ་དང་སྐྲ་སྐེ་ག་ཅིག་སི་རམ་འགྲོ་ད་འཛུ་ད། འོ་དེ་ཚོ་ཚང་མ་ང་རང་བེད་སྤྱོད་བཏང་སྐྲ་སྐེ་སི་རམ་དེ་ཡིན་ན་ད་ངེད་ཀྱིས་ཕལ་ཆེར་ན་ནིང་ལོ་ཉོས་ཡོད། ན་ནིང་ལོ་ནས་བེད་སྤྱོད་བཏང་ད་ན་ནིང་ལོ་ལ་ན་ང་ལོ་ན་ནིང་ལོ་གང་ཚ་བེད་སྤྱོད་བཏང་རེད་ལོ་གཅིག་ད་ཡ་ད་ལོ་ལོ་གཉིས་མ་ཚད་ནས་ངས་ལོ་གཅིག་ད་ངས་བྱུག་ར་ད། འོང་འདི་གི་རྗེས་ལ་ཨ་ནི་ངས་རང་ཚོ་ལ་ཡག་པོ་འདུག་ལབ་ནས་སྟོན་ར། འོ་ནང་བཞིན་ངས་ཅ་ལག་སྟོན་རྒྱུ་ཚང་མར་ད་ར་ང་རང་བེད་སྤྱོད་བཏང་སྒེར་གྱི་མི་འདོད། ང་རང་ལ་ཕན་གྱི་ཡོད་མཐོང་ར། ཨ་ནི་ངས་འོང་འདི་གཞི་ནས་རང་ཚོ་ལ་ལ། གཞི་ནས་ངས་དེ་ལ་ཟུར་ལ་བཞག་འདུག་བྱས་བསྡད་པའི་ང་ལ་མེ་སེ་ཇི་སླེབས་ཡ་འདྲ་བྱེད་དུས་ཙམ་པ་ཡ། ང་རང་ངོ་ཤེས་པ་ཁ་ཤས་དང་ང་ལ་ཕོན་བིལ་སླེབས་ཡོད་མ་རེད། ཕོན་སླེབས་ཨ་ནི་སྐད་ཆ་འདྲ་དྲིས་ཡ་མ་དེ་བྱས། འོན་ཏེ་ངས་འོན་ཏེ་བཞིན་ངས་ཟུར་ལ་བཞག་ཡིན་པ་ཡ། ཡ་ད་ཡང་གོ་མ་ཚོད་ངས་སྐད་ཆ་མང་པོ་རུ་བྱས། ད་ད་རེས་འོན་ཏེ་ང་ལ་ས་གྲུམ་བཤད་ཡོད། གྲུམ་བཤད་ཤིག་ད་ངའི་སི་ཀིན་ཀེར་རུ་ཊིན་སྔོན་མ་ང་ཕོ་ལོ་བྱས་ཡོད་ལ་ས། ད་ངས་འགོ་ནས་ག་ཚོད་ཕོ་ལོ་བྱས་ཡིན་ལ་ས་ཡ་དྲན་པ་བརྗེད་ཤིག་ཡོད། དྲན་པ་བརྗེད་ཤིག་མི་ས། མྱུ་གུ་དང་ང་ཨེ་འདྲ་རུ་བྱས་ཡོད། མྱུ་གུ་དུ་ད་ར་ད་རིང་ཨེ་འདྲ་གཅིག་པུ་དེ་གྲུམ་ཨེ་འདྲ་གྲུམ་བཤད་ན་ད་གྲུམ་བཤད་ན་ད་ར་བོད་སྐད་རྒྱ་ར་བོད་སྐད་ལ་ཡིན་འགྲོ་ཚོར་ཚར་བསམ་སོང་། འོན་ཏེ་ང་གྲ་སྒྲིག་བྱེད་བྱེད་ཀྱི་ཞག་རྩི་རུ་ཞིག་དང་མེག་ཨབ་རུ་ཏིས་ཅིག་བྱུག་འོན་ཏེ་བྱུག་བྱུག་ངས་གྲུམ་ཤོག་ར། ད་ངེད་ཀྱི་མི་འདོད། འདི་དེ་ཡ། ཊོ་ནར་ང་འདི་བེད་སྤྱོད་གཏང་རྒྱུ། པླམ་ནའི་སི་ན་མའིད། འདི་ངེད་ཀྱི་མི་ཚེ་ནང་ལོར་སི་ཀིན་ཀེར་ག་ཅིག་ཡ་ཊོ་ནར་དང་ཤོས་ད་འདི་ཡ། ཊོ་ནར་དང་ཤོས་འདི་བེད་སྤྱོད་བཏང་ཡིན། འདི་ཡི་དངོས་གནས་ཁོ་ར་ང་ཚོ་གི་ལཱས་སི་ཀིན་འགྲོ་ལས་ད་ཡ་གདོང་པ་ལ་གི་ལོ་འགྲོ་འོད་འགྲོ་ཡོད་ད་ཡ། སྐྱེས་པ་སུ་ཉིན་གཅིག་ལྟ་ཡིན་ད་ར། ག་རེ། སྐྱེ་མེད་ཅིག་འདུག་ཡ་མིན། ད་ག་འདྲ་ལོ་སྐྱེ་མེད་ལབ་ར་ཡ། བི་ཌིའོ་བརྙན་ཐུང་བཟོ་མཁན། རྒྱ་གར་དི་དི་ཞིག་འདུག་ད་ཡ། དི་དི་ལ་ཨ་ཅག་ལགས་ཤིག་འདུག་ཡ། ཨ་ཅག་ལགས་ལ་བོད་པ་མ་རེད་ད་ཡ། རྒྱ་གར་ད་ར་ཡ། ཕྱི་རྒྱལ་འགྲོ་བསྡད་མཁན་འགྲོ་རེད། མོ་གིས་འདི་བྱེད་འདུག་གི་ལཱས་སི་ཀིན་ང་ཚོ་གདོང་པ་འོད་རྒྱས་དང་ཀོ་རེན་འདི་ཚོ་འོང་འདི་འགྲོ་འདི་བྱས་ལ། ཊོ་ནར་འདི་བྱུགས་ཤིག་ཏོ། ཐེངས་མ་བདུན་བྱུག་ལས་བྱོས། ང་དུས་ཚོད་མ་འཁྱོལ། ངས་ད་སྲིན་པོ་རྩེ་ནས་བྱུགས་ཡིན་པ། ཐེངས་མ་གཅིག་བྱུག་སྐམ་བཅུག་ཡང་གཉིས་བྱུག་སྐམ་བཅུག་ཨེ་ཕྱིན་ཐེངས་མ་བདུན་བྱུག་ར། འོད་རྒྱས་འདུག་ད་ཡིན་ན་ཉི་མ་རྟག་པར་རྟག་པར་ང་ཚོ་ཐེངས་མ་བདུན་འགྲོ་ད་བྱུག་དུས་ང་ར། འོ་འདི་བྱེད་འདུག་འདི་ཡག་པོ་འདུག་ཡ། རང་ཚོ་གལ་སྲིད་དགོས་ཡོད་ན། ངས་འདི་ཟུར་དེ་ལ་ལིང་བཞག་གོ་ཡ། གལ་སྲིད་ང་འགྲོ་སི་ཀིན་ཀེར་ལ་གསར་པ་འགྲོ་བྱས་ཡོད་ལེ་ལོ་འགྲོ་ཡོད་ན་ད་ར། འདི་ཡག་པོ་འདུག་ཁ་ཚིག་ངས་ཁ་རེ་ཨོར་ཌི་ནེ་རི་ག་ཅིག་ཉོ་རྒྱུ་དེ་ང་གདོང་པ་ཚབ་ཤེས་ཀྱི་ལ་ས་འོང་འདི་ད་ངས་དེ་ཚོ་ཡ། བདེ་བ་རོ་ད་ར། དེ་ལ་དམར་འབྱར་ཡོད། ཁ་ཚིག་འདི་ཁ་ས་སྣུམ་ཚ་བོ་བེད་སྤྱོད་དེ་བདེ་བ་རོ་ད་ར། རྐང་པ་གཏིང་ག་འདུག་བ་ད་ར་ག་ཅི་མོ་ཅི་བྱེད་ཡོད་ང་ད་གོང་ཆེན་པོ་ཡིན་ནས་བྱེད་མི་འདུག་ཡ། གཡུག་ན་ནི་མ་འགྲིག་ཡ། ད་འོང་འདི་འདི་ཅིག་ཡག་པོ་འདུག་ཡ། ད་ངས་ང་ཆུ་ཆུ་བྱེད་ར་ངས་རང་ཚོ་ཁྲོམ་ཤེས་ཤེས་ཞུ་མཉམ་དུ་ཡ། འདི་ཊོ་ནར་པླམ་ནའི་སི་ན་མའིད། སྔོན་མ་ང་བེད་སྤྱོད་བཏང་དུས་ཙམ་པ་འདི་ལ་ནའི་སི་ན་མའིད་10%་བླུགས་འདུག་ད་རའིས་ཝ་ཊར་མཉམ་དུ་ཡ། འདི་ཡང་ད་3%་རེད་ཤག་ཡ། འདི་ཡ་ཡག་པོ་འདུག་3%་འདི་ཡ་ང་ད་འདི་ཐེངས་མ་ག་ཚོད་ནང་ནས་ཚང་མ་བེད་སྤྱོད་བཏང་ལྟ་ན་ཐེངས་པོ་འདི་འགྱིག་དམ་བོ་ཊལ་ལ་ན་ཡང་དེ་ལས་ར། འགྱིག་དམ་བཞི་ལྔ་བེད་སྤྱོད་བཏང་ཚར་ཡིན་ད་ང་ཡ། བཞི་ལྔ་ལྷག་བེད་སྤྱོད་བཏང་པ། འདི་ཡག་པོ་འདུག་འདི་བྱུག་ཨ་ནི་འདི་སོ་སོ་སོ་ལ་ཏིས་ཞུས། མི་ལ་འདྲ་མི་འདྲ་ལབ་རྒྱུ་དེ་ཚོ་ལ་ཡ་ཏིས་ཞུས། ཨེ་ཕྱིན་འདི་མཚམས་མཚམས་ང་ཚོ་ནང་པ་སངས་རྒྱས་ཡིན་ནའི་དྲན་པ་བརྗེད་དང་འོ་འདི་ཏིས་ཞུས། ཨ་ནི་ཏིས་སྐམ་གྱི་ར། ཨ་ནི་འདི་གང་ཞག་རྩི་བྱུག་མོ་ཤི་ར་ཛར་འདི་བྱུག་ཡོད་ད་ཡ། ད་ང་མེན་ཁྲོམ་བཤད་དེ་དྲན་པ་བརྗེད་འདུག་ད་ང་མི་འདི་སྦག་སྦག་བཏང་ཡ་འགོ་བཙུགས་ནས་ཕལ་ཆེར་ཉིས་སྟོང་ག་ཚོད་ལ་བཏང་ཡིན་ན་སྦག་སྦག་དང་པོ། 2006-7་འགྲོ་ཡིན་ན། ང་འཛིན་གྲྭ་དྲུག་པ་བདུན་པ་འགྲོ་སྐབས་སུ་སྦག་སྦག་དང་ཤོས་བཏང་ཡོད་ཡ། དེ་ནས་ད་རང་ཚོ་ཧ་གོ་ཡི་གི་ང་སྦག་སྦག་བཏང་ཡ་དགའ་བོ་འགྲོ་བྱས། སྦག་སྦག་བཏང་ཡ་འགྲོ་མ་དེ་དུས་ཐོག་མ་ཞིག་ཡ་འགྲོ་མ་འགྲོ་འགྲོ་བྱས་ཡ་མ་ར། སྦག་སྦག་བཏང་སྦག་སྦག་བཏང་ཡ་དགའ་བོ་འགྲོ་བྱས་ད་ནང་གཞིས་ཆགས་དེ་མོ་སྦག་སྦག་འགྲོ་བཏང་ང་ཚོ་ཁ་ལོར་ད། ཆུང་ཆུང་དེ་དུས་འཛིན་གྲྭ་དྲུག་པ་བདུན་པ་འགྲོ་ལ་ད་གཞིས་ཆགས་སློབ་གྲྭ་རང་ར་ཡ། འཛིན་གྲྭ་དགུ་པ་ནས་ང་ཚོ་དེ་སྐབས་སུ་ང་སློབ་གྲྭ་སྐབས་སུ་འཛིན་གྲྭ་དགུ་པ་ནས་ཕྱི་ལོགས་སློབ་གྲྭ་འགྲོ་གི་རེད་ཡ། ཕྱི་ལོགས་སློབ་གྲྭ་མིན་ད་སོ་སོ་གཞིས་ཆགས་ནས་མར་ཐོན་འགྲོ་ཡ་ཡ། འོ་འགྲོ་གི་རེད་ད་ར། ཨ་ནི་ད་དེང་སང་འཛིན་གྲྭ་ག་ཚོད་འཛིན་གྲྭ་ལྔ་པ་བར་དུ་བྱས། འཛིན་གྲྭ་དྲུག་པ་ནས་ཕྱི་ལོགས་འགྲོ་གི་རང་ད་གཞིས་ཆགས་འགྲོ་ནས་འཛིན་གྲྭ་ལྔ་པ་བར་དུ་སོས་ད་དྲུག་པ་བདུན་པ་བརྒྱད་པ་སྒོ་བརྒྱབ་ད་ཡ། སྤུ་གུ་མེད་ནི་མི་འདུག་འོ་འདི་སྦག་སྦག་རུ་བཏང་ཡ་མ་འདི་བྱེད་དུས་རྗེས་ལ་ད་ང་ཚོ་འཛིན་གྲྭ་12། འཛིན་གྲྭ་11-12་ལ་ང་ཕྱི་ལོགས་སྦག་སྦག་རུ་མོན་གྷོ་སློབ་གྲྭ་སྦག་སྦག་རུ་བཏང་འགྲོ་ཡ་ཡ། འདི་རྗེས་ལ་འཛིན་གྲྭ་ག་ཚོད་རེད་ད་འཛིན་གྲྭ་12་ཐོན་མཐོ་སློབ་འགྲོ་ད་ང་ཡ། མཐོ་སློབ་འགྲོ་དུས་ཙམ་པ་ངས་ལ་ས་ངའི་ཨ་ཕ་ང་ལ་དཔེ་དགའ་བོ་བྱེད་ཀྱི་རེད་ལ་ས་ཡ། དགའ་བོ་བྱེད་དུས་ཙམ་པ་ང་ལ་ཨེ་འདྲ་ལབ་ཀྱི་མེད་ག་རེ། མཐོ་སློབ་ཡ་ནག་པུར་ལ་རྒྱུགས་ལ་ས་ད། ནག་པུར་ལབ་ན་ང་ཚོ་བན་དྷ་ར་ཧ་གོ་མཁན་ཡིན་ན་མིན་ཚོ་ཧ་གོ་ད་ནག་པུར་ལབ་ན། ཆུ་ཚོད་ག་ཚོད་ཡོད་ང་ཚོ་གཞིས་ཆགས་ནས་ཆུ་ཚོད་3་འགྲོ་རེད་ད། ཆུ་ཚོད་3་ཡོད་ད་མང་ན་ཆུ་ཚོད་4་འགྲོ་ཡོང་གི་རེད་ད། འོ་དེ་དུས་དུས་ཚོད་ད་ཆུ་ཚོད་4-5་འགྲོ་འགོར་གྱི་ཡོད་ཁ་ཅིག་ལབ་ན་བཱས་ནང་འགྲོ་ག་ར་ལམ་ཁ་འཛོལ་བཟོ་རྒྱུ་ར་ཡ། ཆུ་ཚོད་ད་ཡ་ཆུ་ཚོད་4་ཡིན་པ་ཆ་ཞིག་ད་ཆུ་ཚོད་4་ནང་ནས་ཆུ་ཚོད་4་རེད་ཡ། འོ་འདི་ཀོ་ལེཇ་ནག་པུར་ལ་འགྲོ། ནང་ཁ་འགྲམ་རེད། ཨ་ནི་གལ་སྲིད་ཨེ་འདྲས་ཉོབ་འགྲོ་བྱེད་ནས་རེད། ན་ཚ་འགྲོ་བྱུང་ནས་རེད། ག་རེ་ཡིན་ནས་ཕ་མ་ཁ་ཙ་ལ་ཡོད་ལས་ཆོག་ཆོག་ལས་འཇོག་ཡ། འོ་ལ་ད་ང་མཐོ་སློབ་ནག་པུར་ལ་བཏང་ར་ད། ད་མཐོ་སློབ་འགྲོ་དུས་ཙམ་པ་ད་ངས་མཐོ་སློབ་འོ་དེ་གྲུམ་བི་ཏི་ཤེས་འོ་ར། ཇོ་འོས་དེ་ཡ་མཐོ་སློབ་ལ་ག་ཅི་རེད། ང་འགྲོ་ས་ཀོ་ལེཇ་ཡོད་ར། ད་ང་ཨེཌ་མི་ཤན་ལེན་ག་འགྲོ་ས་ཡོད་ར་ཡ། འོ་འདིར་གཅིག་ལོས་ཡིན་ད་ར། ཀཊ་ཨོཕ་ག་ཚོད་ཞིག་ལོག་ཡོད། ང་ཚོ་ནང་ལོགས་ཚུད་ཡས་ག་ཅིག་ཀཊ་ཨོཕ་འགྲོ་ཡོད་ར་ཡ། ད་བརྒྱ་ཆ་འདི་གམ། འདི་ག་ཟེར་མིན་ན་འདི་ཡན་འདབ་མ་ཞིག་ཚུད་མ་རེད་ལ་བརྗེ་ར། ཀཊ་ཨོཕ་ཁོ་ར་ག་ཚོད་འདུག་ད་ཡོད་ཤོད། 775ཡིན་ན་80ཡིན་ན། 80 བརྒྱ་ཆ་80འགྲོ་ཨེ་འདྲ་འགྲོ་ཅིག་རེད་ཤི་ད། 750འགྲོ་ཅིག་རེད་ཤི་ད་ར་ཡ། ང་ནི་འདི་བསམ་པ་ང་ལ་ཡ་བརྒྱ་ཆ། ང་ལ་བརྒྱ་ཆ་70མ་ཞིག་ཁེལ་ཡོད་མ་རེད་ཡ། ག་ཅི་ནི་ཁེལ་ཡོད་མ་རེད། སློབ་ཚན་གཞན་པ་ཚང་མ་ལ་ཏག་ཏག་འགྲོ། ད་ང་སློབ་སྦྱོང་ཡོད་ཡག་པོ་འགྲོ་ནི་མེད་ད། ཡིན་ནའི་འདི་ཡོད་སྐྱོ་བོ་འགྲོ་ནི་མེད་ཡ། ད་ཏག་ཏག་འགྲོ་ཡོད་ད། ག་རེ་ད་ང་ཚོ་སློབ་ཚན་ལྔ་ཡོད་ར། སློབ་ཚན་ལྔ་སློབ་ཚན་བཞི་ཡོད་ཏག་ཏག་ཁེལ་ཡོད་ད། བརྒྱ་ཆ་78ནི་འགྲོ་ 70 80འགྲོ་ཁེལ་ཡོད་ད་ར། སློབ་ཚན་གཅིག་ལ་ཡ་ཞབས་འདྲེན་གཅིག་བཞག་དུས་ར། ཞབས་འདྲེན་ག་ལ་ད། ཞབས་འདྲེན་ཤི་མ་ཤི་བཞག་ད། ཞབས་འདྲེན་18 ར་16ར་འོ་འདི་ཚང་མ་བཞག་ད་ར། ག་ཅི་ནི་ཨི་ཀོ་ནོ་མིག་སི་ལ་ར་ཡ། 100ནས་ར་བོར་ཌི་ཨེག་ཛམ་ལ་ཨི་ཀོ་ནོ་མིག་སི་ལ་100ནས་ཡ་333 333ཏག་ཏག་འོ་འདི་བི་ར་ཡ། རི་ཛལ་ཐོན་དུས་ཙམ་པ་ར་ཡ། རྒྱུགས་འབྲས་ཐོན་དུས་ཙམ་པ་ཡ། ཨེ་འཇོག་ཚོ་དུ། གང་ལ་ཨེ་འདྲེ། 80། ག་རེ་ད་90ད་མེད་དྲང་པོ་ཤོག 89 85ཨེ་འདྲེ་འགྲོ་ཆེ་ར། ཨ་ནི་ཨི་ཀོ་ནོ་མིག་སི་འདི་ཡ་དཀྱིལ་མ་ཏག་ཏག་འདུག་གང་ལ་གཉིས་ཡག་པོ་དཔེ་འདུག་ད་དཀྱིལ་མ་ལ་ཨི་ཀོ་ནོ་མིག་སི་333། ཡ་འདི་རྗེས་ལ་ཡ་འོ་གཉིས་དེ་འགྲིག་ཤི་ཡ། ཉེ་པ་ལ་རི་ཛལ་ཐོག་ད་ཡ། ཉེ་པ་རི་ཛལ་ཐོག་ལྟ་ར། ཡིད་ཆེས་མི་འདུག་མགོ་ནས་རོལ་ནམ་བར་ནོར་ལས་སམ། མགོ་ནས་ངོ་ཤི། མགོ་ནས་ངོ་རང་འཇགས་ཤི་ད། ང་རི་ཛལ་མཐོང་ས་ད་ར། ཨ་མ་ལགས་ང་གཉིས་མཉམ་དུ་དེ་དུས་ག་རེ་ཅིག་འགྲོ་དུས། ཨ་མ་ལགས་ང་གཉིས་མཐོང་ས་ད། ཨ་ཕ་ལ་ཕོན་བཏང་མེད་ངའི་གཡུ་ཞེན་པ། ད་ཨ་ཕ་བི་ང་ལ་ཕོན་མ་བཏང་ངའི་ཕོན་ལས་ཆེད་དུ་སྒུག་དེ་ཡ་མེད་དང་བྱས་ད་རི་ཛལ་ཚང་མ་ལྟ་ཚར་ད། ཨ་ནི། འདི་རྗེས་ལ་ད་ཨ་ཕ་ལགས་ལ་ཨ་ཕ་ཕོན་ལས་ང་ལ། ཐེན་ཛི་ལགས་རི་ཛལ་ལས་ད་ལགས་ཧོ་ལམ་པ། ཨི་ཀོ་ནོ་མིག་སི་100ནས་333ལ་ར། ངའི་ཨ་ཕ་ག་ཅི་ཡོད་བསམ་ཆགས་ཟེར། དང་པོ་ཉིད་ལ་པེ་པར་ཡོད་རི་ཇེག་འགྲོ་བཏང་ཡ་ཆེད་དུ་བཏང་ཡ་འགྲོ་དྲན་འདུག་ཡ། ཨ་ནི་ཡ། རི་ཇེག་བཏང་མི་འདུག་ག་ཅི་ནི་ལབ། ཨ་ཕ་ལགས་ང་ལ་ཅེ་ནང་ལ། 100ནས་333ཏག་ཏག་ཡིན་འདྲ་ད་ཡོད་ཁག་པོ་ལ་ཡ་ཇོ། ང་སྒྱེ་མོ་ཨེ་འདྲ་བྲིས་འདུག་ཁ་ཡི་ལ་100ནས་333ཏག་ཏག་ཡིན་འདྲ་སུ་ལ་རག་གོ་ལ་ར། 31 32 30འགྲོ་ཡོད་རྒྱུ་འཛུལ་ད་ཅེག་བྱེད་མཁན་འཛུལ་དབྱིངས་ཅན་དོན་རྒྱ་ཞུན་པ་སྟངས་ཀྱི་ཡ་ཡ། ང་ཚོ་དོན་རྒྱ་ཞུན་པ་སང་333ཏག་ཏག་འགྲོ་བྱས་ཡ་ཡ། ཨེ་འགྲོ་བྱ་རྒྱུ་རེད་ལ་ཟེར་ཡ། ཨེ་འདྲ་འགྲོ་ད་དྲན་ཤི་ཨ་ཕ་ཁོ་རང་ཨེ་འདྲ་འགྲོ་བསམ་ཤི་ད། ང་ཨེ་འདྲ་འགྲོ་བསམ་སོང་ལ་ཟེར། འོ་དེ་ཕྱིན་ང་རི་ཇེག་བཏང་ཡ་འགྲོ་འདྲ་འདི་བྱེད་མེད་ལ་ཟེར། རི་ཇེག་བཏང་ག་བྱེད་ལ་333འདི་ནས་བི་མ་ཆ་ཧྥེ་ལ་ཡ་བྱེད་ན་ཁ་ཆུ་ཀམ་པར་མེན་འགྲོ་ལ་ཧ་ན་ཚ་ར་ཡ། དེ་དུས་ད་ང་333ར། ང་333ར་ད་བསམ་ན་ང་ཚོ་འཛིན་གྲྭ་ནང་ལོ་ཡ་ཨི་ཀོ་ནོ་མིག་སི་ད་333རྗེས་ལ་ཡ། 333རྗེས་ལ་ཤ་ད་འཛིན་གྲྭ་གང་། འཛིན་གྲྭ་སྤུ་ང་ཨར་ཊི་སི་རེད་ད་ར། ཨར་ཊི་སི་སྤུ་གང་ཟག་ནང་ལོ་ལ་ཡ་ཡ། ཨི་ཀོ་ནོ་མིག་སི་མཐོ་ཤོས་ངའི་གྲོགས་མོ་ཅིག་རོ་འདིར། མོ་ཨི་ཀོ་ནོ་མིག་སི་ག་ཚོད་རེད། 141ཡིན་ན་145ཡིན་ན་ཨེ་འདྲ་རུ་ཅིག་རེད་ད། འོ་དེ་ཡ་འཛིན་གྲྭ་ནང་མཐོ་ཤོས། ང་ཚོ་འཛིན་གྲྭ་ག་རེ་སློབ་གྲྭ་མང་པོ་ར་ལ་ད་ང་ཚོ་ཨེ་འདྲ། ཨར་ཊི་སི་བྱས་ཀོ་མར་སི་བྱས་ཨ་ནི་FMMལ་ནི་ཡ་སི་ཊ੍ރིམ་ཅིག་ཡོད་ད། འོ་འདི་གསུམ་འདི་ལ་ཨི་ཀོ་ནོ་མིག་སི་ཡོད་རེད། ཨི་ཀོ་ནོ་མིག་སི་ཡོད་རྒྱུ་ཁོ་རང་ནང་ལོགས་ལ་ཡ་33དཔེ་མང་པོ་འདུག་ཨ་ནི་ཧྥེལ་ལེན་མཁན་ད་འདི་ལས་མང་འདུག་ཡ། ཨི་ཀོ་ནོ་མིག་སི་ཧྥེལ་ལེན་མཁན་མང་དྲགས། ད་བསམ་བློ་བཏང་ད་ཨར་ཊི་སི་འཛིན་གྲྭ་གང་ཟག་ནང་ལོགས་ལ་ཡ། ད་ཨར་ཊི་སི་ད་ཡ་ད་ཡིན་པ་ཆེ་ཨར་ཊི་སི་ནང་ལོགས་ད་ང་ཚོ་ཨར་ཊི་སི་ན་སི་ཊ੍རིམ་སྐྱོ་བོ་འགྲོ་རྩིས་ཡ་ད། བརྒྱ་ཆ་100ནས་ཡ་བརྒྱ་ཆ་60ད་སློབ་སྦྱོང་སྐྱོ་བོ་ཡིན་པ་ཆ་ཤི་ད་ར། ཡིན་ནའི་བརྒྱ་ཆ་ད་ཡ་60ག་བརྒྱ་ཆ་70 80སྐྱོ་བོ་ཡོད་ཆ་ཤི་ད། ད་བརྒྱ་ཆ་10 15ཅིག་ད་ཡག་པོ་ཡོད་ར་ད། འོ་དེ་ཚོ་ཡག་པོ་ཡོད་རྒྱུ་ནང་ལོགས་ནས་བིར་ད་ར་སྤུ་གུ་ཚོ་མཐོ་ཤོས་ཁོ་ར་ཡ་41 45འགྲོ་ལ་ན་ད་བསམ་ན་སྒྱེ་མོ་བྲོས་འགྲོ་མར་དེ། འོ་དེ་ང་333ང་སྒྱེ་མོ་ཡོད་འགྲོ་ཟེར། འོན་ཅེ་ར་ཨ་ནི། འདི་རྗེས་ལ་ཡ་ཡ་ག་རེ་ད་ང་མཐོ་སློབ་འོན་ཏེ་འགྲོ་ད་ནག་པོ་འགྲོ་ད་ར། ད་འོན་ཏེ་ཕྱིན་ད་ང་བརྒྱ་ཆ་70མ་ཞིག་ཁེལ་ཡ་ཡོད་མ་རེད། ཀཊ་ཨོཕ་ཡ་80འགྲོ་ཨེ་འདྲ་འགྲོ་ལ་ར། ག་ཚོད་80 80 ཁེ་775 80ཨེ་འདྲ་འགྲོ་ཅིག་རེད་ཤི་ད། ང་ཨེཌ་མི་ཤན་ལེན་འགྲོ་དུས་ང་དངངས་སྐྲག་སྐྱེ་གི་མེད་ད། ར་ཡི་ག་རེ་སིཊ་ར་ཡི་ར་ཡི་མར་འགྲོ་ལ་ནི་ཡ། བརྙན་འཕྲིན་ལམ་པ་ག་རེ། དེ་ཚོ་ངས་ཨ་ཅག་ལ་ཕོན་བཏང་ཡིན་བསམ་སོང་། ཨ་ཅག་ལན་ཁ་བསྡུ་ར། ཨ་ཅག་ལམ་པ་དེ་ལ་ཀཊ་ཨོཕ་ཁོ་རང་ག་རེ། 775 80འགྲོ་ལེགས་འདུག་ང་70མ་ཞིག་ཁེལ་མེད། ང་ཨེཌ་མི་ཤན་ག་རེད་ལམ་པ་མཉམ་དུ་ཡ། ད་ང་ཚོ་ཨེཌ་མི་ཤན་ཞུ་ཡ་ལེན་ཡ་རྒྱ་གར་སྤུ་གུ་ཡོད་ར་ཡ། རྒྱ་གར་སྤུ་གུ་ཕྱི་ལོགས་ཐུག་རྒྱུ་འདུག་ད་སྐད་ཆ་རོ་ཤེས་ཡ། ང་ཚོ་སྐད་ཆ་རོ་ཤེས་དེ་ཤེས་ར། བརྒྱ་ཆ་ག་ཚོད་ཡིན་ལ་ར། 90འགྲོ 95འགྲོ་ཡ། 70ད་གོ་ཡ་གོ་ར་མི་འདུག་ད། 80འགྲོ་ནང་ལོགས་ཡོད་རྒྱུ་ཚོ་སྐྱོ་རེད་ཤི་ད་ཕ་ལ། ཨ་ནི་ལམ་པ་ཅེ་ལ་ད་ང་ད་ཨེཌ་མི་ཤན་ད་ར་ཡ་གོ་ར་མ་རེད་ཤི་ལམ་པ་ཡ། ང་ཚོ་ཡིག་ཆ་འདུ་སྤྲད་མ་ནང་མ་རེད། ཡིག་ཆ་མ་རེད། དེ་ཁ་ས་ཐོ་འདུ་རྒྱང་རྗེས་ལ་ཕོན་འགྲོ་ལི་ཡ་ཡ། ང་ཚོ་ ཕོན་ལེ་སི་ཇལ་ནང་ཡོད་དུས་ཨེ་ཌི་མི་ཤན་ར་ཤི་ང་ལ་ཡ། ད་ང་ཚོ་ག་ཙམ་རེད་པ་ལམ་ལ་ང་ཚང་མ་ཡ་ཨེ་འགྲོ། བརྒྱ་ཆ་ཁྱེད་མེད་ནས་བི་ད་ང་ཚོ་གདོང་པ་ལོགས་ཀ་འགྲོ་ར་གདོང་པ་ག་མི་རིགས་འོར་ལོགས་ཀ་འགྲོ་ར་ཡ། འོན་ཕྱིན་ད་ར་ཡིན་གྱི་རེད་འགྲོ་བསམ་ད་ཨེ་ཌི་མི་ཤན་འོན་དེ་ར་ཡིན་གྱི་རེད་འགྲོ་བསམ་ད་ར་ཡ། ད་འཛིན་གྲྭ་ཉི་མ་དང་པོ་འཛིན་གྲྭ་འགྲོ་དུས་ཙམ་པ་ཞེ་སྐྱོ་ང་ཡང་རྔམ་འདྲ་འཛིན་གྲྭ་ནང་རྒན་ལགས་ཚོ་དྲི་བ་བཀོད་ར་གཅིག་ད། ང་ཚོ་བོད་པ་ཕྲུ་གུ་ཚོ། ད་དེང་སང་ཕྱིས་སུ་ཏིས་ད་ཇེན་ཛི་དེ་ཚོ་སླེབས་ར་ཏིས་འགྱུར་བ་འགྲོ་འགྲོ་ཡིན་ན་གང་ཞིག་མ་གཏོགས། ང་ཚོ་སྐབས་སུ་ནི་ཡ། ལན་ཤེས་ཀྱི་ཡོད་ནས། ཨེ་འདྲ་འགྲོ། ལག་པ་བརྐྱངས་ནས་ལན་རྒྱག་འགྲོ་ངོ་ཚ་སྐྱོ་འགྲོ་ཡིན་པ་ཡ། དྲི་བ་བཀོད་ར། དྲི་བ་ལན་ཤེས་ཀྱི་ཡོད་ར་ད་འདོད་པའི་ཡ། ད་འོ་འདི་འཇོག་ཚར་ལོ་ཨི་ཀོ་ནོ་མིག་སི་ཡིན་ལ། དྲི་བ་བཀོད་དྲི་བ་ལན་ཤེས་ཀྱི་ཡོད་ཨི་ཀོ་ནོ་མིག་སི་དང་པོལ་སའི་སི་ཡ། ལན་ཤེས་ཀྱི་ཡོད་ར་ད་མཛུབ་གུ་བཙུགས་ནས་བསྟན་འཛིན་ཁྱོད་རང་ལན་རྒྱབ་མ་ལབ་བར་དུ་ཁ་ཚུམ་ཕྱིན་བསྡད་འཇོག་གུ་འགྲོ་ཕྱིན་བསྡད་འགྲོ་འགྲོ་ད་ང་ངའི་ཨ་ཅག་ལབ་པ། ད་རྗེས་འཛིན་གྲྭ་འགྲོ་ཚར་ཡ་རྗེས་ལ་བི། ད་རོགས་པ་འགྲོ་ཆེ་ར་ནང་ལོགས་ལ་རོགས་པ་གུ་རུབ་ནང་ལོགས་ལ་བརྒྱ་ཆ་སྐད་ཆ་བཤད་ར་ཡང་བརྒྱ་ཆ་སྐྱོ་ཤོས་ཧོ་ཡ། ང་ལྟོས་ན་ངོ་ཚོ་འཛིན་གྲྭ་ནང་ལན་ཤེས་ནས་ཁ་ཚུམ་འགྲོ་དུས་ད་ང་ལས་བརྒྱ་ཆ་ཡག་མཁན་རྒྱག་ཚོད་འདུག་ང་ག་འདྲས་ལན་རྒྱག་འགྲོ་ང་ར་ལྐུགས་པ་ཚ་ཤོས་ཤིག་འགྲོ་ཨེ་འགྲོ་འགྲོ་བསམ་ཡ་ཨ་ཅག་ལ་ཕོན་བཏང་པ། ཡ་ད་རང་ཚོ་ཡིན་པ་སྐད་ཆ་བཤད་དེ་ར་འདི་བྱུས་ཡ་དྲན་པ་ཅིག་སི་རམ་བྱུས་ཡ་དྲན་པ་བར་ཅིག་ཉེ་བོ་འདི་ལས་དང་ང་འགྲམ་སི་ཀིན་ཁེར་རུ་ཊིན་མ་སྦྱང་ལས་དང་། སྐབས་ཐོག་མོ་ཤི་ར་ཟེར་ཞུ་ཞུ་ཞུ། ཨ་ནི་འོ་འདི་ང་ཨ་ཅག་ལ་ཡང་སྒོ་ནས་ཕོན་བཏང་པ། འཛིན་གྲྭ་ནང་ང་བོང་གུ་ཚ་ཤོས་ཤིག་ལས་བརྒྱ་ཆ་རོགས་པ་ནང་ལོགས་ཚང་མ་བརྒྱ་ཆ་སྐྱོ་ཤོས་ང་ར་རང་རེད་ཞིག་ལབ་པ་ཡ། ཨིན་ཇི་ནང་སོ་སོ་ང་ཚོ་ཡིན་ན་ད་ངོ་སྤྲོད་བྱེད་དགོས་ར་འཛིན་གྲྭ་ཉི་མ་དང་པོ་དེ་མ་ངོ་སྤྲོད་རོགས་བྱེད་བཅུག་ཡ། ཨིན་ཇི་སྐད་དང་ངོ་སྤྲོད་བྱེད་ལ་ད་ཡོད་ཆུང་ཆུང་ར་ངོ་སྤྲོད་བྱེད་ཐུབ་ལ་མ་ཐུབ་ལ་ཆག་ཡོད་འདྲ་གི་འདུག་ར་འོ་དེ་ཚོ་བི་བརྒྱ་ཆ་དེ་འདྲ་ཡག་པོ་ཁྱེར་འདུག་ཡ། རྗེས་ལ་ངའི་ཨ་ཅག་ང་ལ་ཁ་ལ་སོ། ཁོང་ཚོ་ཡོད་ཡ་ང་ཚོ་ཡིན་ན། ང་ཚོ་བོད་པ་སློབ་གྲྭ་ཚོ་འདི་ཡིན་པ་CBSE་བོར་ཌི་ཡིན་པ་ཡ། བོར་ཌི་ག་ཡིན་པའི་སྐད་ཆ་དྲིས་ཡ་ལ་ཁྱོད་ཐེངས་མ་གཅིག་སང་ཉིན་འགྲུལ་ར། སང་ཉིན་འཛིན་གྲྭ་འགྲུལ་ར་སྐད་ཆ་དྲིས་ཡ་ལ། ཡ་ཡ་ལབ་པ་ཡ། སང་ཉིན་ད་ང་ཚོ་བརྒྱ་ཆ་རོ་སྐད་ཆ་བཤད་ཡ་མ་འདི་བཤད་ར་ཁྱོད་ཚོ་བོར་ཌི་ག་ཡིན་པའི་ལབ་པ་ཡ། ཡ། ཇག་རང་དེ་ཚོ་ཚང་མ་སི་ཊེ་ཊི་བོར་ཌི་རེད་ད་དི་མག་ཁ་རབ་ཧོ་གི་ཡ། ད་བས་དེ་དི་མག་ཁ་རབ་ལ་རེད་ཡ་མི་ཚོ་ང་ལ་འདི་མ་ལ། བོད་སྐད་རྒྱབ་མ་ལ་ཚིག་ཁ་ཤས་ཁ་ཤས་ང་ཚོ་ཨེ་འདྲ་རྒྱ་གར་སྐད་སྒྱུར་ཡིན་དུས་ཡ། རྒྱ་གར་ཚིག་ནང་ལ་ར་གཅིག་ཁ་ལོ་ང་ཚོ་ཡིན་ན། ཚོར་བ་ཅིག་ཡོད་ར་ཚོར་བ་དང་ཕིལ་དེ་ཚོ་ལི་དང་ཡ་འོན་ཏེ། དི་མག་ཁ་རབ་སི་ཊེ་ཊི་བོར་ཌི་རེད་ཤི་གང་ཟག་ཡ་ནི་ཨ་ལམ་པ་ཡ་ང་ཡ་ཨེ་འདྲ་འགྲོ་ད་ཅིག་ཧང་འགྲོ་སང་ནང་མ་འགྲོ་འགྲོ་ཕྱིན་ན་ད་ཁ་ནི་ད་ཨེ་འགྲོ་ལ་ནེ་བི་ཡ་རྣམ་འགྱུར་འགྱུར་འགྱུར་ཚ་ཉེ་ཡ་ཅིག་གང་ཟག་ཡ། ཁ་ཅིག་ལ་ང་ལ་ཁྱོད་བོར་ཌི་ག་ཡིན་པས་ལ་སི་ཡ་ཡ། ང་འདི་CBSE་ཡིན་ལམ་ཨོ་CBSE་འགྲོ་ཡ་ཡ་ཅིག་འདི་ཚ་ཉོག་ཤེས་ན་ཚ་ཉོག་གོ་འགྲོ་ཟེར་བརྗོད་ཡ། འོང་དེ་བཞིན་ང་ལ་ཨེ་ཌི་མི་ཤན་ར་ཡི་ས་ར་བརྒྱ་ཆ་70་མ་ཞིག་མེད་ནས་དེ་ཚོ་80 90་ཁྱི་ངན་འདི་ཚང་མ་སི་ཊེ་ཊི་བོར་ཌི་རེད་ད་ཡ་ཡོད་ཅོ། འོང་འགྲོ་ཤེས་ད་ལས་ལ་མཐའ་མ་དེ་ལ་ར་ང་ཨེ་ཌི་མི་ཤན་ར་ད་ང་ནག་པུར་ཀོ་ལེཇ་འགྲོ་བར་ད་ར། ང་ཚོ་ཡ་ཉེ་ག་ཅི་ཀོ་ལེཇ་དེ་ལ་འདིར་གཞུང་ཀོ་ལེཇ་རེད་ད་ར་ཡ་མཉམ་དུ་འདིར་ཁ་ས། འཛིན་གྲྭ་ར་ཡ་སློབ་གྲྭ་བུ་གསོ་ཁང་ནས་བཞིན་འཛིན་གྲྭ་12་བར་དུ་ཚང་མ་འདི་རྗེས་ལ་ཨ་ནི་ཀོ་ལེཇ་བུ་ཡ་ང་ལོ་ཀོ་ལེཇ་འགྲོ་ར་ཡ་ལོ་ཀོ་ལེཇ་བྱས་ཨ་ནི་བི་ཀོམ་འགྲོ་བྱས་བི་ཨེ་འགྲོ་བྱས་ང་ཚོ་ཚ་ར་ཚོ་རེ་ཡ་ཡ་ཚ་ར་ཚོ་རེ་ལ་དེ་ཨོ་མ་ནི་པད་མ་དགོངས་དག་འདི་ཁ་རེ་ང་ཚོ་ཀོ་ལེཇ་ཁ་ལོར་ད་ཀོར་སི་འདྲ་མི་འདྲ་ཡིན་ཡ་ཡ་ཀོར་སི་ལ་ཁ་ལོར་ད་འདི་ལ་ཨོ་ད་ཀོར་སི་ལ་ཀོར་སི་འདྲ་མི་འདྲ་ཡིན་ཡོད་ར་ཡ། འོ་འདུག་ཚང་མ་རེད་ད། ཚང་མ་མིན་ས་ཕལ་ཆེར་ཡོད་རེད་ད་ཡ། སི་ཊ੍རིམ་བི་ཡོད་ཡ། འཛིན་གྲྭ་11 12་ལ་སའེན་སི་དང་ཨར་ཊི་དང་ཚང་མ་ཡོད་རེད་ཡ། ཀོ་ལེཇ་ཆེན་པོ་ཅིག་ཡོད་རེད་ད། ག་ཆེན་མི་འགྱུར། ད་དེ་རིང་བརྙན་ཐུང་ད་ང་ཀཊ་བྱེད་རེ་བྱེད་ཚོད་ད་འདྲ་མི་འདྲ་དུས་ཡོད་ཀ། འོ་འདི་ཡོད་རེད་ད། ཀོ་ལེཇ་ཆེན་པོ་རེད་ད་གང་ལྟར་ཡ། ཆེན་པོ་རེད་ཡིན་ནའི་བི་ཡ། ཀོ་ལེཇ་གང་ཟ་ན་ད་ང་ཚོ་ལྷོ་ཕྱོགས་དེ་མ་ཡིན་ན་ད་ར་ཀོ་ལེཇ་ནང་ལོགས་ལ་གཅིག་མི་རིགས་ནག་པོ་མི་ཡོད་རེད་ཨ་ནི། བྱང་ཤར་གྱི་བྱང་ཤར་ད་ང་ཚོ་བྱང་ཤར་ལབ་ར་ནོར་ཐི་ཨིསི། ངས་ནོར་ཐི་ཨིསི་ལབ་ར་ངའི་གྲོགས་མོ་ཅིག་ང་ལ་ཡོད་སྐབས་ཀྱི་ད་ངས་བྱང་ཤར་ལབ་ལོས་ད་ར། ཁྱི་ཤར་ལ་ད་འདི་ལ་འདུག་ག་ད། འོ་འདི་ད་ནོར་ཐི་ཨིསི་སྤུ་གུ་མང་པོ་ཡོད་ར་ང་ཚོ་གདོང་པ་འགྲོ་ད་ཡ། གཅིག་སུ་སུ་གཅིག་པུ་ལོགས་ཀ་འགྲོ་ཚོར་གྱི་མི་འདུག་འོ་ཡ་ངའི་ཀོ་ལེཇ་འདི་ལ་ཡོད་མ་རེད། ངའི་མཐོ་སློབ་འདི་ལ་བུ་སྒང་ནས་བཞིན་ཚང་མ་ཡོད་ལ་ས། དེ་མིག་ཆུང་ཆུང་ཡ་ང་གཅིག་པུ་ཅིག་ཤི་ད། ད་འོ་འདི་ཡོད་མ་རེད། དཀའ་ལས་འཕྲད་ཟེར་ལ་ན་ཡ། དཀའ་ལས་ད་གཅིག་གཉིས་སུ་འཐེན་གྱི་རེད། འདི་རྙེད་འགྲོ་ཙ་འདི་འགྲོ་བྱེད་ས་ར་བྱེད་ད། ཡིན་ནའི་བི་ཡ། འདི་ལས་ལྷག་ང་ལ་ཡ་ཁེ་བཟང་ཡོད་མང་པོ་རག་སོང་ད། ངའི་པཱ་ལགས་མ་ལ་སྙིང་རྗེ། ཕྱི་ལོགས་ལ་ཧོ་སི་ཊེལ་ཅིག་གླ་ཡོད་ད་ར་ཡ། ཧོ་སི་ཊེལ་འདི་གཅིག་ད་ག་རེ། ཀོ་ལེཇ་ནས་ཏིས་འགྲམ་འགྲམ་ལ་རེད་ཤག་ད་ཨེ་འདྲ་བེད་ནང་ལོགས་འགྲམ་འགྲོ་འདྲ་ད་མར་ད་གོམ་པ་རྒྱག་ནས་སྐར་མ་5་ཙམ་མ་ཞིག་འགྲོ་མར་ད་ར་ཡ། ཡིན་ནའི་པཱ་ལགས་མ་ཡི་ཧོ་སི་ཊེལ་ད་ཧོ་སི་ཊེལ་འདྲ་མི་འདྲ་མང་པོ་ད་ཧོ་སི་ཊེལ་གཅིག་ད་འདི་འདུག་ད་ག་རེ། ག་རེ་ཅིག་པི་རིན་སེ་སི་ལབ་འགྲོ་ཞིག་འདུག་ད་ར་ཡ། འོ་འདི་ལ་ད་འདི་འདུག་ཞོགས་པ་ཀོ་ལེཇ་ཧོ་སི་ཊེལ་ནས་མཐོ་སློབ་བར་དུ་ཡ་མོ་ཊ་ནང་མར་སྐྱེལ། དགོང་དག་མཐོ་སློབ་གྲོལ་ར་ཡ་མོ་ཊ་ཡི་ལེན་ག་སླེབས། ཧོ་སི་ཊེལ་ཉལ་ཁང་བར་དུ་ཕར་སྐྱེལ་འདི་བྱེད་འདུག་ད་ར་ཡ། མཉམ་ལ་འོ་འདི་ཧོ་སི་ཊེལ་འདི་ནང་འགྲོ་ཤི་ད་ར་ཡ། ཡིན་ནའི་ངའི་ཨ་ཕ་ཡི་ཡ་ད་འདི་ལྟ་བ་ལས་ཀྱང་ང་ཚོ་གཞན་པ། གཞན་པ་ལྟ་དུས་ཙམ་པ་ང་ལ་བུ་ལ་ཨེ་འདྲ་འདུག་ཁ་ཅིག་ག་འགྲོ་ལ་ངས་འོ་འདི་ར་ག་བཞག་ནས་བཞག་ལན་པ་ཡ། རྗེས་ལ་ད་ལྟ་ང་བསྡད་ས་ཧོ་སི་ཊེལ་བརྗོད་ར་འོ་འདི་སླེབས་དུས་ཙམ་པ་ངའི་ཨ་ཕ་ཡི་ནང་ལོགས་འགྲོ་ར་ཡ་སྦུག་ཅིག་ཁ་བསྡུ་ར་ཡ། ཁ་ཅིག་ནི་ཁ་ཅིག་ནི་ཆིས་ལ་ངའི་ཨ་ཕ་ཡི། ང་བསྡད་ས་ཉལ་ཁང་འདི་ལ་ཡ་ཁ་འདུག་དུག་ལོག་བཀྲུ་མཁན་འདུག་དུག་ལོག་སོ་སོ་བཀྲུ་མི་འདུག་ཡ། ཨ་ནི་རུམ་གཙང་མ་བཟོ་མཁན་འདུག་སོ་སོ་བཟོ་ཤེས་ཀྱི་ཡོད་ན་ཐབ་དང་ཚང་མ་འདུག་ང་བཟོ་ཤེས་ཀྱི་མ་ར་ཡང་། ཡང་ཁ་ལག་ཊི་ཕིན་སྐྱེལ་མཁན་ལོགས་ཀ་ཅིག་གླ་འོག་ཏུ་ཡོད་ཡ། འོ་འདི་བྱས་ཨ་ནི་དུག་ལོག་སོ་སོ་ཁ་རེ་བཀྲུ་ཡས་དེ་ཚོ་ཡ་བཏོན་ནི་རུམ་ནང་ལོགས་ལ་འདི་བཞག་ཡ་ར། ཉལ་ཁང་ནང་ལོགས་ལ་བྷ་སི་ཀེ་ཊི་འགྲོ་ནི་བཞག་ཡ་ར་ཡ། འོ་ནང་བླུགས་ར་ཡ། ཨ་ནི་ཁོ་རང་ཚོ་དེ་ནས་ཁྱེར་ནི་འགྲོ་ཁྲུས། འདི་ཁ་ས་ད་ཨའི་རན་ལ་ཁ་ལེ་རེད་ཡ། པྲེ་སི་རྒྱབ། པྲེ་སི་རྒྱབ་སྟབས་རྩིས་རྒྱབ། ཨ་ནི་ཡར་རང་ཅིག་སྐྱེར་སོ་སོ་ཉལ་ཁང་ནང་ཡ་འདི་སྟབས་རྩིས་རྒྱབ་ནི་བཞག་ཡི་འདུག་ད། འོ་འདི་ད་དེ་དུས་ང་ཡོད་མ་རེད། འཛིན་གྲྭ་12་ཐོན་ཚར་ཟེར་དུས་ཙམ་པ་ལ། འདི་ཡོད་མ་རེད། ད་ཁ་ལོ་ཁ་ལག་བཟོ་ཤེས་ཀྱི་མ་རེད། ཨེ་འདྲ་དུག་ལོག་བཀྲུས་ཨེ་འདྲ་གཙང་མ་བཟོས་ཨེ་འདྲ་འགྲོ་ལམ་བུ་ཡོད་མ་རེད། ད་འོ་འདི་ངའི་ཨ་ཕ་ཡི། འདི་འདུག་ལ་དུག་ལོག་བཀྲུ་མཁན་ད་དེ་ཚོ་ཚང་མ་ཡོད་རེད་ལ། ད་ད་ག་རང་བཞག་ཡ་ཡིན་ལ་ནི་ལ་ཤི་ད་ར་ཡ། ང་ལ་ཕོན་ལས་ལམ་སང་ཨ་ནི་འོ་འདི་ལམ་པ། ད་འོ་འདི་ཡིན་དུས་ཙམ་པ་ཡ་ད་ང་ལ་ཡོད་མ་རེད། ཞོགས་ཀས་ཉལ་ཁང་ནས་ཉལ་ཁང་ནས་ག་རེ་པིག་བྱེད་ལོག་ར། ད་ང་ཚོ་ཉལ་ཁང་ནས་བྱེད་ནི་ཡ། མཐོ་སློབ་བར་དུ་ཡར་སྐྱེལ། མཐོ་སློབ་ནས་ཉལ་ཁང་བར་དུ་མར་སྐྱེལ་བྱེད་མཁན་ད་རོགས་པ་བང་ཁྲིད་ཡ་ར་ཡ། ང་ཚོ་རོགས་པ་ད་ག་ལེ་ག་ལེ་བུ་མོ་རོགས་པ་ཆགས་ཀྱི་ད་ཡ། འོ་དེ་ཚོ་ཡོད་རེད་ད་ར་ཡ། བུ་མོ་གཉིས་བུ་མོ་གསུམ་སུ་ཡོད་རེད་ད། ང་ཁོང་ཚོ་ཡི་འདི་ཕྱིན་ཁོང་ཚོ་ད་ཡིན་ད་གསུམ་ཆ་ཡི་ཉི་མ་རྟག་པར་ལམ་ཁ་ལ་འཁྱེར་ཡོད་ན་ཁ་ཅིག་ཡོད་ན་ཁ་ཅིག་ང་ཉི་མ་རྟག་པར་པིག་བྱེད་ཡ་ལི་རེད་ད་ར། ཨ་ལས་རེད་ཡ། ང་ད་རིང་མོ་ལེན་ག་སླེབས་སོང་། ང་མོ་མཉམ་དུ་འགྲོ་ཡ་ཡིན་ལབ་ནི་ཡ་ཡ། འདི་བུ་མོ་གསུམ་སུ་ཡོད་རེད་ཕལ་ཆེར། གསུམ་སུ་ཡོད་རེད་ད། ད་ཆུང་དངོས་གནས་འགོ་བཙུགས་ཡོད་རེད་ད་ལོ། བུ་མོ་གསུམ་སུ་ཡོད་རེད་ད་ར། དེ་ནང་ལོགས་ང་རང་སྦག་སྦག་བཏང་། ག་རེ་སྦག་སྦག་སྦྱང་སྦག་སྦག་བཏང་། ད་སྦག་སྦག་སྦྱང་ལབ་ར་ཡ། སྦག་སྦག་བཏང་ནི་ཡོད། ད་གཅིག་གིས་བརྡབ་མ་མྱོང་། ཨོ་མ་པད་མོ་ད་བརྡབ་མ་མྱོང་ལ་ར་ཡང་བརྡབ་རྒྱུ་ཡོད་འགྲོ་ཤི། ད་རྗེས་ལ་ད་བརྡབ་ར་ད་འོ་དེ་དུས་དུས་ཚོད་སྐབས་སུ་ལོས་ཡོད་ད་ཅེས་བརྡབ་མྱོང་མེད་ད་ར་ཡ། སྦག་སྦག་བཏང་མྱོང་། སྦག་སྦག་འདྲ་མི་འདྲ་མང་པོ་བཏང་མྱོང་། ད་ཅེས་བརྡབ་མ་མྱོང་ད་ར་ཡ། དེ་ཨ་ཅེ་གཅིག་ཡོད་མ་རི་ས་ང་ལ་སྦག་སྦག་མཐོ་སློབ་འགྲོ་དུས་ད་ར། སྙིང་རྗེ་ད་མོ་ཁ་ནི་ཁ་ཡོད་མ་རེད། ཁ་ཅིག་ལ། ཨོ་ཊོ་ཅིག་འདུག་ར་ཡ། ང་ཚོ་ཚུར་འགྲོ་ར་ཚུར་ལི་འདུག་ང་ཚོ་ཕར་འགྲོ་ར་ཕར་ལི་འདུག་ར་ཡ། ཨ་ལགས་ལ་བུ་མོ་དེ་མིག་དཔེ་ཡག་པོ་མཐོང་། མོ་མིག་དཔེ་སྐྱོ་བོ་ར་ང་ཧ་གོ་ཡོད་ད། འོ་འདི་ད་ཡ། དེ་ཉིན་མོ་སྔོན་ཆད་ང་བུ་མོ་གཞན་པ་ཅིག་ལེན་ག་སླེབས་ཡོད་རེད། རོགས་པ་གཞན་པ་ཅིག་མོ་ང་དེ་སླེབས་ཚར་ཡིན་ད་ཁྱོད་ངའི་མཉམ་དུ་འགྲོ་ལ་ཟེར་ཡ་ཡ། ང་བུ་མོ་གཞན་པ་དེ་ལ་ཁྱོད་མ་ཡོང་མོ་སླེབས་ཚར་སོང་ལབ་ནི་ཡ། མོ་མཉམ་དུ་འགྲོ་བ་ཕྱིན་ད་ར་ག་འོ་འདི་ག་ད་སྐུ་ཊི་རྒྱབ་ཞོན་ར། གཅིག་བྷི་རེག་བཀག་སོང་ར་ཡང་བསམ་དང་ང་ཨེ་འདྲ་ཨེ་འདྲ་རྒྱགས་པ་གཟུགས་པོ་ཨེ་འདྲ་ཆུང་པོ་འབྱོར་ར་རྒྱབ་ལོགས་ནས་ཨོ་འགྲོ་གོ་ར་ཡ་གཡུག་སོང་ཡ་མདུན་ལ། མོ་རང་ཡང་སྒང་ལ་འགྲོ། མོ་མར་རི་མོ་སྒང་ལ་ང་རི། ད་ཡུལ་འབྱོར་དང་ང་ཡོད་མ་རེད། འདི་དང་འདི་གདོང་པ་འདི་གཉིས་དང་དཔུང་པ་གང་ཨེ་འདྲ་བཞིན་ཚག་འདུག་ཡ། འདི་དེ་ལ་ཡ་རྨ་འདི་ག་སུ་ཡ། རྨ་འདི་དང་པོ་རྨ་འདི་ག་སུ། དེ་ལ་ད་ཧ་འོར་གོ་མ་སྟབས་སྐྱོ་རུ་ཡ་རྨ་རིས་ད་ར། ཡར་ལངས་ད་ར། ངའི་གྲོགས་མོ་དེ་ཡང་ང་ལ་ལྟ་ར། བསྟན་འཛིན་ག་རེ་ཁྱོད་གདོང་པ་ལ་སེམས་འགྲོ་བ་རེད་འདོད་འདུག་པགས་པ་ཤུར་ད་ཡ། ང་ཕར་ལྟ་ར་མོ་བསྟན་འཛིན་ཨིན་ལབ་དུས་ཙམ་པ་མོ་སོ་སོ་ཀྱི་མ་ཁྲག་ཐོན་འདུག་ཡ། ཁྱོད་ཁ་ལ་མ་ད་ང་རང་ཉིད་སྨྱོན་པ་རུ་ཞོན་ངོ་ངོ་ས་ར་ག་ཡ། མོ་བསྟན་འཛིན་ཁྱོད་གདོང་པ་ལ་ངས་ཁྱོད་ཁ་ལ་ད་མོ་ང་ལ་ཆུ་སྤྲད་ང་ཕར་ཆུ་སྤྲད། ད་གཡས་གཡོན་རྒྱ་གར་འདུག་ཡག་པོ་དེ་ཉིན་ལམ་སང་སླེབས་ད་ར་ཡ། ཨོ་ཊོ་ཝ་ལ་དེ་སིམ་ག་འགྲོ་ད་ཨོ་ཊོ་ཝ་ལ་འགྲོ་ཁ་སིམ་འདུག་ད་འགྲོ་ད་ར་ཡ་མེད་དང་ད། མོ་ལ་ཆུ་འགྲོ་སྤྲད་ཁ་ཆུ་བཤིག་ཡ། ང་ད་དེ་ལ་པགས་པ་ཤུར་ཤིག་ད་དེ་པགས་པ་ཤུར་ཤིག་དེ་ཚོ་འགྲོ་ད་ཡ་ཁ་གོ་ཞིག་མ། སང་ཉིན་དེ་ལ་ཡོད་མ་རེད། ཞོགས་པ་ཡར་ལངས་དུས་ད་ང་རང་རུབ་ཉལ་ཁང་འགྲོ་ར་སང་ཉིན་དེ་ཞོགས་པ་ལངས་དུས་དེ་ལ་ར། རྨ་དེ་ག་སུ་ཤི་རྨ་ཡ་ཡ། དེ་གཉིས་ཡ་སྦྱར་ཤི་འགྲོ་ར་ཡ་མིག་གཉིས་ཀ་སྦྱར་ཤི། དེ་གང་དེ་ད་དེ་བ་དེ་སྦྱར་ཤི། དེ་དེ་ཡོད་ནད་དུ་དེ་ལ་པགས་པ་འགྲོ་ཅི་མ་ཤུར་མི་འདུག་ད་ཨེ་འདྲ་ནད་དུ་ར་ཡ། རྗེས་ལ་སྨན་ཁང་སྟོན་ག་འགྲོ་དུས་ཙམ་པ་ཡ་དེ་ལ་ཡ་འདི་ཆ་ཤི་ལ་སི་ཀྲེག་ཆ་ཤི་ལ་སི་ཡ་སེར་ཀ་ཁེ་ཤ་ལ་སི་རུ་གོ་ཡ་ཆག་མི་འདུག་ད་སེར་ཀ་ལོས་ཁྱོ་ཆུ་ད་ཨེ་འདྲ་རྒྱག་པོ་ར་གདོང་པ་ད་འདི་གང་ཚར་ན་ད་ཡ་འདི་ད་ཡུལ་ཞུ་ནུ་ཚོ་ཨེ་འདྲ་གོ་ར་སྦྱར་ཤི་དེ་དུས་འདི་རེད། དགུན་ཁ་འགྲོ་ཅི་རེད་ད་ར་ཡ་པ་ལ་མོ་ཚོང་སྟོན་ག་འགྲོ་ཤི་འགྲོ་ར་ཡ། ཚོང་སྟོན་ག་འགྲོ་མ་ལོག་འགྲོ་དུས་ཙམ་པ་ད་ང་ཐུག་ག་ལེ་འོར་ད་ར། ང་ཚོ་ཟ་ཁང་ཅིག་རོང་དེར་ཐུར། ཨ་ནི། ཨ་ཕ་ཁ་ཅིག་ནམ་རྒྱུན་སླེབས་དུས་ཙམ་པ་སླེབས་ཡ་ད་ལམ་སང་ཐམ་པོ་ཏྲེ་འགྲོ་བྱེད་ཡ་ད་ང་ཚོ་ད་ཆེན་པོ་ནས་བྱེད་ཡ་ཡ། སླེབས་ད་ང་ཟ་ཁང་ཅིག་ནང་སྒུག་དུས། གང་ནས་མ་སླེབས་ར་ང་དུས་འགྲོ་ཡིན་ད་ར། ལམ་ཁ་ཕྱེད་ཀ་སླེབས། ལམ་ཁ་ཕྱེད་ཀ་ཨེ་འདྲ་ལྟ་ར་མ་རང་ཚོ་ལོག་འགྲོ། ད་ང་ག་ཅིག་རེད་བསམ་སོང་ད་ར་ཡ་མ་བསྡད་ཡིན་པ་ཡ། ཨ་མ་རྒྱུག་སླེབས་སོང་འགྲོ་ར་ཡ་ལམ་སང་རྔམ་སྒྲ་ཚ་ཉོག་སླེབས་ད་ར་ཡ། ག་ཅིག་སུ་རུ་ལབ་སོང་ང་ལ་ག་ཅིག་སུ་ལབ་པ་ཡ་འདི་ད་དྲན་པ་འོར་རྗེས་ཤིག་ང་ད་ཡ་ག་ཅིག་སུ་ལབ་པ་ཡ། ཨ་ཕ་ཡི་གདོང་པ་ལ་རྨ་ཡོད་ཞུ་ན་སོགས་དུ་ལེགས་ལེགས་ར་ཡ། ཨ་ལེ་ལམ་པ་དྲན་པ་སུ་དུས་ཡ་དུས་ག་སོར་ཆེ་ར། ག་འདྲས་ལབ་སོང་སྐད་ཆ་ཡོད་ཤེས་ར་རྗེས་ལ་ཡ་ཨ་མ་ལ་ས། ཨ་པ་ཏོ་ཡོད་རླུང་ལངས་ཤག་ལབ་སོང་ཡ་ཡ། རྗེས་ལ་ཨ་ལ་ས། ལོ་18་མ་ཟིན་བར་དུ་ད་ཁ་ལོ་ད་ང་ཚོ་ཡིན་ན་སྤུ་གུ་ཆུང་ཆུང་འགྲོ་ལེ་ཡ་ཡ། ཨ་ནི་ང་ཚོ་ཕ་མ་ལས་འགན་རེད་ལབ་འདུག་ལ། ད་ལོ་18་ཟིན་ཚར་རྗེས་ནས་སོ་སོ་གང་བྱུང་མང་བྱུང་བྱེད། ད་ལྟ་བར་དུ་ལོ་18་བར་དུ་རྐང་པ་ལག་པ་འགྲོ་བའི་ཆ་སྙོམས། ང་རྐང་པ་ལག་པ་འགྲོ་ཆ་སྙོམས་ཅིག་མེད། ཨ་ད་བར་དུ་ཨེ་འདྲ་རུ་གོ་འགྲོ་ཡ། འོ་འདི་རྐང་པ་ལག་པ་ཡ་ཆ་ཡོད་མ་རེད། ད་འདི་ག་བདག་པོ་ཡག་པོ་གྱེན་ཡིན་ལབ་བྱོས་ཡ། ད་འདི་རྗེས་ལ་སོ་སོ་གི་ཨེ་འདྲ་འགྲོ་རྨ་རྗེས་འགྲོ་གདོང་པ་གང་ཁོ་རུ་རྨ་རྗེས་འདི་ག་འགྲོ་ལབ་ན་བུ་མོ་ལ་ད་ཡོད་ཤེ་ན་ཚོ་ར་ཡ། ཨེ་འགྲོ་བྱེད་ན། སོ་སོ་བཟོ་རྒྱུ་རེད་བྱས་ཡོད་མ་རེད་ལབ་འདུག་ལ། ང་དང་གྲོགས་པོ་ད་ལས་ལ་ཡ་མཐའ་མ་ལ་ཡ་ང་རང་པ་ནོ་ཏི་འགྲོ་ཡིན་པ་འགྲོ་ཁ་ཅིག་ལབ་ན། ང་ཚོ་རོགས་པ་གསུམ་ཡོད། རོགས་པ་ལྔ་ནི་ཡོད། རོགས་པ་གསུམ་ཡོད་མཉམ་དུ་ད་མིན། གསུམ་ལྡབ་སྐྱོར་ནང་ལོགས་ལ་ཡ། ད་འདི་ང་ཚོ་མི་འདི་ལྔ་རེད་ད་ལོ། ང་འདི་ལྔ་རེད་ད་ང་བྱས། མ་འདི་ལྔ་བྱུང་ང་རིང་ཤོས་བྱུང་། འདི་བུ་མོ་གཅིག་ཡོད་རེད་ད་འདི་བུ་མོ་གཉིས་ཡོད་རེད་འདི་ལྔ་རེད་ད་གསུམ་པ་འདི་ཡ། མོ་བརྡབ་དུས་ཙམ་པ་ལ་ང་གཉིས་མཉམ་དུ་ཞོན་མོ་བརྡབ་རེད། མོ་བརྡབ་དུས་ཙམ་པ་ལ་ང་ཞོན་ཡོད་རེད་ང་ད་ང་ཚོ་ཁོ་ཚོ་གཉིས་ཀ་བརྡབ་དུས་ཙམ་པ་ང་ཡོད་རེད་ད་ང་རྒྱབ་ལ་ཞོན་ཡོད་རེད་ཡ་ང་བརྡབ་རེད་ད་གསུམ་ཆ་མཉམ་དུ་ཡ། ད་འོ་འགྲོ་བྱས། ཧ་འདི་བུ་མོ་གསུམ་པ་ཅིག་བརྡབ་ར། ང་མ་ཚད་བུ་མོ་གསུམ་པ་ཅིག་བརྡབ་ར། ང་ཚོ་ལྔ་ཆ་བརྡབ་ར་ད། ང་ཚོ་ལྔ་ཆ་ཡ། ཐེངས་མ་གཅིག་གཅིག་ད་སྦག་སྦག་གང་ཟག་ཅིག་བརྡབ་ར་ད། གསུམ་བརྡབ་དུས་ཙམ་པ་ཡ་ང་རྒྱབ་ལོགས་ཞོན་ཡོད་ར་ད། ང་ཞོན་ཡོད་ར་ད། གསུམ་ཆ་རྒྱབ་ལོགས་གསུམ་ཆ་བརྡབ་དུས་ཙམ་པ་ང་ཞོན་ཡོད་ར་ད་རྒྱབ་ལོགས་ད་ང་པ་ནོ་ཏི་འགྲོ་རེད་ད་ཡ། ཡིན་ནའི་འདི་བུ་མོ་གསུམ་པ་དེ་ཡ་སྙིང་རྗེ་ཨེ་འདྲའི་ཞེད་སྣང་ཚ་པོ་འགྲོ་ཆགས་མ་རེད་ད། ང་ཁོ་ཚོ་གཉིས་ཡ་ཁོ་ཚོ་གཉིས་བྱས་ང་ད་ཞེད་སྣང་ཚ་པོ་ཆགས་ཡིན་ར་ད། འདུག་སྟར་རྐྱེན་བར་ཆད་ཚང་མ་ངའི་རྒྱབ་ལ་ཡོད་འགྲོ་ངའི་དོན་དུ་ཁོ་ཚོ་གསུམ་གྱོང་ར་ཡ་ཅོ། བུ་མོ་འདི་ཐར་རེ་ཞེད་སྣང་ཚ་པོ་རེ་བརྡབ་ཡོད་མ་རེད་ད་ར། བུ་མོ་གཞན་པ་དེ་ག་ངའི་རྗེས་ལ་ཤོར་ར། གཞན་པ་གཅིག་དང་པོ་ང་མཉམ་དུ་དང་ཤོས་ང་འདི་མ་བཟོས་དུས་བརྡབ་སྐྱོ་བྱོས་ར། མོ་ནང་ལོགས་སོ་པོ་ར་ཁྲག་ཐོན་ལ་སོ་གཅིག་ཆག་ཡིན་ན་ཨེ་འདྲ་རུ་ཞིག་ཕྱིར་ད་མོ་ཡ། རྨ་རུ་རྒྱག་ཚོ་སུ་དེ་མ་པོ་ར་རྨ་ཟུར་ད་ར་ཡ། མོ་གཅིག་མྱངས་ས། འདི་རྗེས་ལ་བུ་མོ་གཞན་པ་དེ་བི་ཡ། ཁ་ཅིག་རེད་ང་ཚོ་འཛིན་གྲྭ་འདི་ཉིན་མོ་ང་ཚོ་ཁ་ཅིག་ལྟད་མོ་ཅིག་ཐོན་ཤག་ཡ། ལྟད་མོ་ག་ཐོན་ཡིན་ན་དྲན་ད་ང་ལྟད་མོ་མིང་དྲན་པ་མི་འདུག་ལྟད་མོ་ཁར་ལྟད་མོ་ཅིག་ཐོན་ཤག་ད་རྒྱ་གར་ལྟད་མོ་ཞིག་ཐོན་ཤག་ད་ར་ཁོང་ཚོས་ལྟད་མོ་ལྟ་ག་འགྲོ་ལར་ད་ར་ཡ། ངས་འཛིན་གྲྭ་ཨེ་འདྲ་འགྲོ་ལར་ད་ར། རྒན་ལགས་ཞེད་སྣང་ཚ་པོ་གཅིག་ཡོད་ད་ཁོ་བ་ཅིག་འཛིན་གྲྭ་མ་འགྲོ་ནར་ད་ར། མ་འགྲོ་ནར་འགྲོ་ཞེད་སྣང་ཚ་པོ་ཞིག་རྒན་ལགས་གཅིག་ཡོད་ད་ར་ཁོ་བ་ཅིག་འཛིན་གྲྭ་ལ་མ་འགྲོ་ནར་ད་ར་ཁ་ཅིག་ལ་ཁོ་ཡི་ཐོ་རྒྱག་ད། ཐོ་རྒྱག་ཚར་ནར་ད་ར་རང་ཡོད་མ་རེད། རྒན་ལགས་འདི་ག་ཅིག་སློབ་ཚན་ལ་ཧྥེལ་ལས་ག་རན་ཊི་རེད་ད། ངས་ག་ཅིག་རོགས་པ་གུ་རུབ་ནང་ལོགས་ཡོད་སུ་ཅེས་ཁོ་མཉམ་དུ་འདི་བྱེད་འོ་མ་རེད་ད། ཁོ་ལ་ཁ་ལོར་ད་ནང་མ་འགྲོ་ཡ་འགྲོ་མ་ཆ་ཡ་ཐབས་ཤེས་བཏང་སྐོར་ཚང་མ་ཡོད་ཡ། ཨ་ནི་ཁ་ཅིག་རེད་ཁོ་འཛིན་གྲྭ་ད་རིང་མེད་ལབ་ཡི་འདུག་ལ་ཁོ་ལས་མེད་ལབ་ཡི་འདུག་ལ་ཡ། ཁོ་རང་ཁོ་འདི་ཁ་ནང་ལོགས་ཅིག་སར་ཇི་རི་འགྲོ། དེ་མ་ཅིག་ཁ་ཅིག་ནས་སྐད་ཆ་བཤད་མི་འདུག་ཡ་ཡ་ཡི་འགྲོ་མ་ཤི་ལབ་མི་འདུག་ད་ར། འོ་འདི་ཁ་རེ་བདུན་ཕྲག་ཁ་ཤས་ཅིག་ཁོ་ཨེ་འདྲེ་ནོར་ཕྱུག་པོ་ཅིག་སྤྲད་ཨེ་འདྲེ་འགྲོ་ཕྱིན་འཛིན་གྲྭ་ལེན་ཡོད་མ་རེད། ཁོ་འཛིན་གྲྭ་མེད་ལབ་ཡི་འདུག་ལ། ཁོ་འཛིན་གྲྭ་མེད་ན་ལ་གཞན་པ་ཚོ་ད་ག་ཡ་མ་རེད་ལ་ལྟད་མོ་ལྟ་ག་འགྲོ་ལ་ང་ཚོ་ཡ། ད་འགྲོ་ད་ལྟད་མོ་ལྟ་ག་འགྲོ་ད་དེ། ཕ་མ་ཅིག་ཕ་མ་ཡི་དཀའ་ལས་འདི་ག་སི་རྒྱ་ནི་དངུལ་བསགས་བཞག་རྒྱུ་འདི་མཐོ་སློབ་བཏང་རྒྱུ་འདི་ད་འཕྲོ་བརླག་བཏང་ད་ལྟད་མོ་ལྟ་ག་འགྲོ་ར་འཛིན་གྲྭ་གཡུག་ནི་ཡ། འོ་འདི། ལ་ཡོ་ཁོ་རེ་ཡིན་ན་ལ་ཡོ་ལོ་རེ་ཁ་ལོ་རེ། རྒྱུ་ཁ་རེ། ལས་རྒྱུ་འབྲས་ལོ་ཁ་ལོ་རེ་ལྟད་མོ་ལྟ་ག་འགྲོ་དེར་ད། དང་པོ་དེ་ལོས་མོ་རེ་སེ་གལ་ཅིག་ང་ཚོ་སྦག་སྦག་བཏང་འགྲོ་ད་ང་ཚོ་རོགས་པ་ཚང་མ་སོ་སོ་སྦག་སྦག་བཏང་འགྲོ་དེར་ད་བུ་མོ་གཅིག་མཉམ་ང་བརྡབ་ཚར་ར་གྲོགས་མོ་གཞན་པ་མཉམ་ང་ཞོན་ད། བེང་གོ་ལི་བུ་མོ་ཅིག་མོ་མཉམ་དུ་ཞོན་ད་ར། ཨེ་འདྲེ་ཏན་འགྲོ་ཅིག་རེ་སེ་གལ་ཅིག་ཨེ་འདྲེ་ཁོ་རེ་ལེས་ད་ཀྱི་མ་ནི་བརྡབ་འགྲོ་ཞེས་ད་བརྡབ་མ་ས་མོ་ཡི་ཏག་ཏག་བྲེག་འདུག་བཀག་ས་ད་ར་ཉིན་ལོ་ཝ་ཁྱོད་སྐུ་འདྲི་ཡུལ་ཡག་པོ་བཏང་གི་འདུག་ཁྱོད་ཨེ་འདྲེ་འགྲོ་ལ་ཕྱིན་ད་ར། འོ་ད་ར་ངས་དུས་ཚོད་ཏག་ཏག་བྲེག་བཀག་ས་ཉིན་ལོ་ང་ཡིན་ན་ད་ཚར་མི་དེ་མཉམ་དུ་བརྡབ་ས་སྤུ་གུ་དེ་གཡུག་ཚར་ལབ་པ་ཡ། ཨེ་འགྲོ་ལ་ད་ང་གཉིས་ཡོད་སྐད་ཆ་བཤད་ད་འོ་འགྲོ་ལར་ད་ར། འགྲོ། ད་ཨེ་འདྲེ་དེ། ང་ཚོ་ལམ་ཀ་ཡར་འགྲོ་མཁན་དང་མར་ཡོང་མཁན་ཡ་ཡ། ད་དེ་ལ་སླེབས་ད་ལམ་ཀ། འདི་ལྗོངས་ངོ་ལམ་ཀ་འདི་ཕ་འདི་ལྗོངས་ངོ་ལམ་ཀ་འདི་ཀོ་རོ་སི་བྱས་ནས་ཡ་ཕ་ཕྱོགས་དེ་ལ་ཡ་འདི་ཡོད་ད་ལྟད་མོ་ལྟ་ས་ཡོད་ད་ཁ་འགྲམ་དེ་སླེབས་ཚར་ད། འགྲོ་དུས་ཨོ་བུ་མོ་དེ་ཡོད་ཡོད་མགྱོགས་པོ་བཏང་གི་རེད་བ་འོ་མ་ཤེས་ནས་འགྲོ་འགྲོ་དུས་ད། རྨོ་མོ་ཅིག་ཡ་དེ་ནས་ལམ་ཀ་ཀོ་རོ་སི་བྱས་སླེབས་ད་ར་ང་ཚོ་ལམ་ཀ་དེ་ནས་ཡར་འགྲོ་གི་རེད་ཕ་ཕྱོགས་ལམ་ཀ་དེ་ནས་མར་སླེབས་གི་རེད་ད་ར། ད་དེ་ནས་ཡར་སླེབས་ཀྱི་ཡོད་ན་ད་ར་ལམ་ཀ་ཀོ་རོ་སི་བྱེད་དུས་ཙམ་མིག་ཚུར་ཕྱོགས་ངོ་ལྟ་བ་ར་ཡ། དེ་ནས་ཡར་ཡོང་གི་ན་ཚུར་ལྟ་བ་ར། རྨོ་མོ་དེ་མིག་ཕར་ཕྱོགས་ལ་ལྟ་ནས་འགྲོ་དེ་ཤི་ཕྱིན་སྦག་སྦག་བཏང་ནས་ཡ། སྦག་སྦག་བཏང་ལ་དེ་ཤི་ང་ཚོ་སྦག་སྦག་བཏང་འགྲོ་དེ་རྨོ་མོ་དེ་མིག་ཕར་ཕྱོགས་ལ་ལྟ་ནས་ལམ་ཀ་ཀོ་རོ་སི་བྱེད་དེ་ཤ། མོ་ཡི་ཧོན་འགྲོ་རྒྱག་ལྟ་ར་ད་རྗེས་ལ་རྨོ་མོ་དེ་མིག་འོར་ལྟ་མ་སོང་རྨོ་མོ་དེ་མིག་ཡར་ལྟ་དུས་ཙམ་པ་ཡ་ཕྱི་དྲ་ས་རྨོ་མོ་དེ་ཨེ་འདྲ་སྐོར་ར་རྒྱག་ད་སྦག་སྦག་རྨོ་དེ་རྐང་པ་གཉིས་བར་ལ་ཤོར་ལྟ་ར་ཡ། བུ་མོ་དེ་བྲེག་བི་བཀག་མ་རྗེས་ལ་ང་ལ་ཁ་ལ་སོ། ཨེ་འདྲ་མགྱོགས་པོ་འགྲོ་དེ་ར་བྲེག་བཀག་ན་མི་འདུག་ཨ་ལོ་ཁྱེར་ལ་སྐུ་ཊི་ད་ཡ། ང་ཧ་གོ་མ་ར་སྐུ་ཊི་སྐོར་རོ་ང་སྐུ་ཊི་བཏང་གོ་མ་ར་ཨ་ལས་ལམ་པ་ཡ། ལྟར་སི་ར་རྨོ་དེ་མར་རིས་རྨོ་རྐང་པ་གཉིས་ཀྱི་མ་ནི་ཡ་ཡ་སྦག་སྦག་མགོ་དེ་བླུགས་སི་ར་རྨོ་དེ་མར་རིས་ར། ང་ར་གཉིས་མར་རིས་ར་ཡ། ཨ་ནི། ངའི་ཨ་ཅི་རྐང་པ་ཡོད་ར་ཡ་རྐང་པ་སྒང་ལ་སྦག་སྦག་སྐུ་ཊི་ང་རྒྱབ་ལ་ཤོང་གོ་ར་སྐུ་ཊི་རྐང་པ་བ་ལ་ནེམ་ཤི་ད་ར་ཡ། རྒྱ་གར་ཚོ་ཨིན་ཇི་ལམ་སང་གཡས་གཡོན་ཚང་མ་མི་དེ་དུས་ད་ཉིན་གུང་འགྲོ་ར་མི་མང་དྲགས་ཨེ་འགྲོ་གོ་ལ། ང་འདི་ག་རྒྱགས་པ་ཆེན་པོ་འདུག་ཨོ་འགྲོ་གོ་རོ་རྐྱང་གོ་རོ་ལངས་ཨེ་འགྲོ་གོ་རོ་གཟུགས་པོ་ཨེ་འདྲས་ཤུགས་འགྲོ་རྒྱབ་མི་འདུག་ཁོ་རོ་གོ་རོ་ཨེ་འདྲས་བྱས་ནས་ཡར་ལངས་སོང་། ང་འུ་དེ་དུས་ད་ང་ཚོ་ཨེ་འདྲས་ཁ་ལོར་ད་དཀའ་ངལ་འགྲོ་ད་ཨེ་འདྲས་ཁྲིད་དུས་སོ་སོ་སྐད་ཐོན་གྱི་ད་ཡ། རྐང་པ་སྦག་སྦག་ནེམ་ཤེས་ར། ང་ཡ་ཨེ་འདྲས་རྒྱབ་ལོགས་ནས་ཡ་བཀྱག་གི་འདུག་ཡ་ཁབ་ཏུ་ར། ངའི་རྐང་པ་ངའི་རྐང་པ་ལ་ཐོན་ས་ང་ཁ་ནས་ཡ། ངའི་རྐང་པ་ངའི་རྐང་པ་ལ་ལག་པ་བཙུགས་ཡིན་ས་ར་ཉན་བཞིན་ཏག་ཏག་རྒྱག་ག་འཛུལ། ཝེ་ག་རི་འུ་ཏྲ་ག་རི་འུ་ཏྲ་སྦག་སྦག་ཡ་བཀྱག་ལ་སྟ་ར། སྦག་སྦག་ཡ་བཀྱག་ད་ཡང་འུ་དེ་དུས་ཁ་ཅིག་རེད། རྐང་པ་དེ་ཡོད་མ་རེད། ང་ཨེ་འདི་ཨེ་འདི་བཞིན་རེད་སྟེ་ཨེ་ཕྱིན་ཡ་ཡ་རྐུབ་བཙུགས་སྐྱོ་ཊའིབ་འགྲོ། ཨ་ནི་རྐང་པ་དེ་སྦག་སྦག་བ་ལ་ཤོར་ར་ཡ། རྐང་པ་དེ་ཡོད་ཡང་སེ་ག་ཁེ་ཤི་གོ་ནི་ཁ་ཤི་དེ་འུ་དེ་ལོ་དེ་2013་གང་ཚ་སེ་ག་ཁེ་དེ་སྟ་དེ་སེ་ག་ཁེ་རྐང་པ་སེ་ག་ཁེ། ད་འོ་དེ་ཡང་རུ་བོ་ཆག་མི་འདུག་སེ་ག་ཁེ་ཤི་ཡང་མེ་ང་སྟོན་བ་བསྒྲུན་པ། འོ་དེ་དུས་ཁ་ལ་སོ་ཨེ་ན་སི་གྲོགས་རོ་དེ་ཨམ་ཆི་དེ་ཁ་ལ་སོ། བེད་རུ་གོ་བེད་ཆག་ཡོད་ན་ལས་སླ་ཡོད་ལ་ཇོ་ད་ཁབ་ཏུ་འོ་ར་པླ་སི་ཊར་སྦྱར་ཡ་མ་དེ་ཞིག་དྲ་འགྲུལ་ལ་ཇོ་ཡ། སེ་ག་ཁེ་རྒྱུ་འཛུ་ཅ་སང་པོ་པེ་འོ་ལ་སི་ཐ་ཡ། ཨ་འགྲོ་བྱེད་ད་ཡ་ཅི་མ་ཅི་ཡང་འོ་འདི་སེ་ག་ཁེར་རྐང་པ་ཡ། འོ་དེ་དུས་ཡ་ང་རྐང་པ། ད་ནི་རྐང་པ་ཨ་འདྲ་རྐང་པ་སྟོན་ན་ཚོར་ཏོ་གོ་ད་ང་ཚོ་རྐང་པ་ཨེ་འདྲ་ཡ་ཡ། རྐང་པ་འདི་ནང་ལོགས་འདི་ཨེ་འདྲ་ཡ་ཡ། དེ་སེ་ག་ཁེར་ད་ར་ཡ། ད་འོ་འདི་སེ་ག་ཁེར་རྒྱུ་མ་འདུག་བྱམས་པ་ང་ལས་མ་འགྲོ་པགས་པ་ཆུང་ཆུང་ཅིག་པུ་ཤུ་རུ་མ་རེད། ཕ་ཇོ་བུ་མོ་འདི་ལས་ངའི་གྲོགས་མོ་བུ་མོ་འདི་ལས་ཁག་པོ་ཅིག་བྱེད་ཡོད་མ་རེད། སྦག་སྦག་ལ་ཡ་མ་ཆུང་ཆུང་ཅིག་མི་འདུག་ད། ལགས་སོ། རྐྱེན་བར་ཆད་ཚང་མ་ངའི་རྒྱབ་ལ་སླེབས་འདུག་གདོང་འདྲེ་ང་ཚོ་ངའི་རྒྱབ་ལ་ཡོད་ར། ང་རྐང་པ་འདི་ཕྱིར་ད། རུ་གོ་སེ་ག་ཁེར་ཡང་གོ་ནས་ཡ། རུ་གོ་སེ་ག་ཁེར་རྒྱུ་མ་འདུག་ཕྱི་ལོགས་ནས་མ་འགྲོ་ཁག་པོ་ཅིག་ཡོད་མ་རེད་ད། ངའི་པཱ་ལགས་ཨ་མ་ལགས་ལ་ཁག་པོ་ཞིག་ལབ་མ་རེད་ད། ང་བརྡབས་སུ་འགྲོ་ཡ་ཡ། བརྡབས་སུ་འགྲོ་ལབ་མ་རེད་ད་ར། འདི་ཅག་ལ་སང་ཉིན་འདི་ནས་ང་ཐང་པོ་ཐང་རྒྱ་གོ་མ་ཉན་འགྲོ་ར་ད། རྐང་པ་རུ་གོ་ཁེར་རྒྱུ་དེ་ཏིས་ཨེ་འདི་ཀྱོག་ཀྱོག་རུ་འགྲོ་ར། འོ་ནི་ང་ཐང་པོ་ཐང་རྒྱ་ར་ད། དེ་རྗེས་ནས་ཡ་སྐེད་པ་དེ་མ་གཅིག་ན་ཡ་འགོ་བཙུགས་སུ་ད་ར་ཡ། སྐེད་པ་ན་ཡ་འགོ་བཙུགས་ག་ལེ་ག་ལེ་ཡོད་མ་རེད། སྐེད་པ་ཨེ་འདྲ་ཤིན་ཚོ་ན་སུ་ད་སྐེད་པ་གུག་གུག་མ་འདུག་ཡ། ཁབ་ཏུ་ཆ་ཡ་མི་འདུག་ད། ཨེ་འདྲ་གཟུགས་པོ་ཨེ་འདྲ་ཆགས་སུ་ད། བསམ་ན་མི་ཡ་གཟུགས་པོ་ཡ་ཕིཊ་6་ཡོད་རྒྱུ་ཅིག་ཨེ་འདྲ་ཡིན་ན་ད་ག་ཚོད་འཇོག་ཚོ་ཡོད་ཟེར་ད་ར། ང་ཨེ་འདྲ་ཆགས་ད། ཨེ་འདྲ་ཆགས་ར་ཁ་ཅིག་ལ་སྐེད་པ་དེ་ཡ་སྐེད་པ་གཡས་དབང་ཆུ་བརྗོད་ར། གཡས་དབང་ཆུ་དེ་ནས་ནས་ཕྱིན་མ་འདི་ཕྱིན་རྐང་པ་པུས་མོ་རྒྱབ་ལོགས་ནས་ཕྱིན་ཡ་རྐང་པ་ཨེ་འདྲ་ཐི་རྐང་པ་རྩེབ་ཏོ་ཕོ་དོ་ཡ། མཛུ་གུ་རྩེ་ཕོ་དོ་ཡ་ཨེ་འདྲ་ཕྱིན། ཨེ་འདྲ་ལའིན་གཅིག་ཅིག་ན་ཡི་འདུག་ད་ར་ཡ། པཱ་ལགས་མ་ལགས་ལ། རྗེས་ལ་པཱ་ལགས་མ་ལགས་ཚོང་ནས་མར་སླེབས་ང་ཡོད་མ་རེད། ག་རེ་ཁ་ཆེ་རེད། ཚོང་ནས་ཕལ་ཆེར་འོང་ཚོང་ལ་འགྲོ་དུས་སྐབས་སུ་འགྲོ་ཞིག་ན་སོ་བསམ། ཚོང་ནས་པཱ་ལགས་མ་མར་སླེབས་ར་ང་ཡོད་མ་རེད། ད་འཛིན་གྲྭ་འགྲོ་ཡ་ག་ཅིག་དེའུ་ཁ་ལོ་ལྷག་འོར་མི་འདུག་ད་གུ་གུ་ཨེ་འདྲ་ཞིག་ང་འཛིན་གྲྭ་ག་འདྲ་འགྲོ་སྐེད་པ་ཨེ་འདྲ་ནས་ཙོག་ཙོག་བསྡད་ཐུབ་མི་འདུག་དེ་ནས་ང་དགོངས་པ་ཞུས་ནང་སླེབས། ནང་སླེབས་དུས་ཡོད་མ་རེད། ཧ་ལམ་ཧ་ལམ་དེ་དུས་ང་ཚོ་མཐོ་སློབ་འཛུལ་ཚར་སོང་རེད་ད། མཐོ་སློབ་འཛུལ་ཚར་རེད། སྤྱི་ཟླ་6་པ་7་པ་དུ་མཐོ་སློབ་འགོ་བཙུགས་མ་སྤྱི་ཟླ་8་པ་ནས་འགོ་བཙུགས་རང་ཚོ་སྤྱི་ཟླ་8་པ་ནས་འགོ་བཙུགས་རེད། སེ་མེ་སི་ཊར་གཅིག་པའི་རྫོགས་རྒྱུར་ད། ཟླ་བ་ག་ཚོད་ཟླ་བ་གཅིག་གཉིས་འགྲོ་འཛིན་གྲྭ་འགྲོ་ཡིན་ན་ཨེ་འགྲོ་ཅིག་རྗེས་ལ་ཡོད་ནར་ད། འདི་ན་ང་ནང་ཤི་ཇལ་དེར་ད་པཱ་ལགས་མ་ལགས་མཉམ་དུ་བསྡད་དེ་དུས་བསམ་པ་ལ། ཙོག་ཙོག་བསྡད་ཐུབ་འོང་མ་རེད་ད། ཙོག་ཙོག་དེ་ནས་རྒྱབ་ལ་སྔས་མགོ་གཅིག་བདེ་སྦྱོང་བ་ལ་སྔས་མགོ་རྐང་པ་བ་ཚང་མ་སྔས་མགོ་ཨེ་འདྲས་ད། གསང་སྤྱོད་འགྲོ་ད་གཅིན་པ་བཏང་འགྲོ་ད་ཆབ་གསང་འགྲོ་ད་འགྲོ་ར་ཡ། ཚང་མ་སྙིང་རྗེ་ཨ་མ་ལགས་རོགས་པ་བྱེད་ནི་ཡ་མཉམ་དུ་གསང་སྤྱོད་བསྡད་ཐུབ་འོང་མ་རེད་ད། ཨེ་འདྲས་ཤེས་ཚོ་ནར་ད་ར་ཡ། ང་ཚོ་གཞིས་ཆགས་ལ་ང་ནང་བསྡད་དུས་བསམ་པ་ལ། སྐད་ཆ་ཁ་ཐར་དུས་ང་ཚོ་རོགས་པ་གྱི་མ་ལ་ཡ། ད་མོ་ཕྱི་རྒྱལ་འགྲོ་ཡ་རེད་ལས་ཅོ་ཕྱི་རྒྱལ་འགྲོ་ཡ་རེད། འོ་འདི་མཐོ་སློབ་ཡུ་ནང་བསྡད་ཤི་འགྲོ་མི་འདོད། ད་ང་ཚོ་རོགས་པ་ཡང་རྒྱུ་ཆུ་ད་མིང་མ་ཐོན་ར། ང་འགྲོ་མོ་འགྲོ་ཡ་རེད་ད་ཡན་སྔོན་ཆད་ན་མོ་ཡོད་མ་རེད། ང་འགྲོ་ཡ་རེད་ལན་སྐད་ཆ་ད་མིན་ཨེ་འདྲས་མི་ལ་ཤེས་ཡོད་ས་ར་ཡ། མོ་ཁྱོད་འགྲོ་ཡ་རེད་ལས་དོ་ཨེ་འགྲོ་ལ་ར་ཡ། མོ་ང་འགྲོ་ཡ་མ་རེད་ད་དུང་འགྲོ་ཡ་རེད་ལས་ཅོ། ད་དུང་ནང་བསྡད་དོ་རུ་གཞན་པ་མཐོ་སློབ་ཡུ་ནང་ཁ་ཅིག་བསྡད་འོ་འགྲོ་མི་འདོད། སྐད་ཆ་འགྲོ་ཉེ་ལེ། ང་འགྲོ་ཡ་མེད་ལ་མ་ང་ཁ་རེ་ཕྱི་རུ་འགྲོ་ཡ་ན་ང་གཉེན་སྐོར་མཐོ་སློབ་གླིང་གི་མ་ར་ལ་ཨེཌ་མི་ཤན་སྤྲད། ཨ་ནི་ཁ་རེ་ཧོ་སི་ཊེལ་གྱི་ཕིས་ཚང་མ་སྤྲད་འདི་ཤི་ང་ཁ་ཅིག་ནས་འདི་པེ་ཤ་འཕྲོ་བརླག་བཏང་འོར་ལམ་པ་ཡ་ཕ་མ་ཞིག་ཨེ་འགྲོ་ལ་ད་ང་འགྲོ་ཡ་མ་ག་ཚོད་ལ་ནས་ཁོང་ཚོ་ལ་ད་ཉེ་ད་ཁྱོད་རང་ཚོ་བསམ་བདེ་ལམ་པ་ང་བདེ་ར་ལས་མོ་འགྲོ་ར་ལས་རྗེས་ལ་ཨ་ནི་ཁྱོད་རང་ཚོ་ཧ་གོ་ལམ་པ་ཡ། རྗེས་ལ་བུ་མོ་འདི་འགྲོ་ཏག་ཏག་འོར་ཡ་ང་བདེ་འོར་ད་ཤི་ཇལ་ད་འདི་ང་ནད་པ་རེད་ལ་ན་ཡ་ཨ་འདི་སྐེད་པ་གུག་གུག་ཆ་ཡོར་མ་དོ་གཞན་པ་ཨེ་འདི། མ་འགྲོ་དང་གཅིག་ཕྱི་ལོགས་ནས་སྨན་ཁང་ཨེཌ་མིཊ་ཆ་ཨེ་འདྲ་འགྲོ་ཁེ་ཡོད་མ་རེད། འོན་ཏེ་ཁོང་ཚོ་ད་ང་ནད་པར་བསམ་གོ་མ་རེད་ད་ཡ། ག་འདྲ་ག་ཅིག་ནས་ལབ་པ་ད་སྨན་ཁང་འགྲོ་དུས་སུ་ང་ཚོ་ཐང་ཤོད་བོད་པ་ཚོ་རྩ་འགྲོ་ག་ཅིག་ན་ཚ་འགྲོ་ཡོད་ན་སྨན་ཁང་འགྲོ་བུད་མེད་སྨན་ཁང་འགྲོ་ཡ་ཡིན་ར་སྨན་རྩིས་ཁང་འགྲོ་ར་སྨན་རྩིས་ཁང་འགྲོ་གོ་རེད། ང་དང་ཨ་མ་ལགས་འགྲོ་གོ་རེད་ད་ར། ང་རང་སྨན་ཁང་སྟོན་ག་ལ་ངའི་སྦག་སྦག་བཏང་ཨ་མ་ལགས་སྐྱོན་འགྲོ་གོ་རེད་ད། ད་འོན་ཏེ་མི་ཡིན་ཅིག་ད། ཡིད་ཆེས་ཁག་རུ་འགྲོ་ཡ་ཡིན་ར་ད། ཨེ་འགྲོ་ཆེ་བུད་མེད་སྨན་དཔེ་མང་པོ་ཟ་ཡོད་ཨེ་འདྲའི་བཟང་པོ་ལ་ཡ་འགྲོ་ད་འདྲ་མི་འདྲ་གི། ད་ངས་འདི་ན་ལྟ་ངན་མང་པོ་ཅིག་གནང་འགྲོ་ཉོ་ཁོ་མ་རེད་ཡ། བུད་མེད་ང་ལ་ཕན་གོ་ར་མ་སི་ད། གཟུགས་ཨེ་འདྲ་ཞིག་ན་སོ་རྒྱག་གི་འདུག་ཕན་རྒྱུ་འོ་ར་མི་འདུག་རང་ཅག་གནས་སྟངས་རང་ཅག་ཟླ་བ་ག་ཚོད་ཅིག་སྨན་ཟ་ཡོད་ཡ། གཅིག་གིས་ཕན་མ་སི་ད། དེ་ནས་རྒྱ་སྨན་འགྲོ་ར་ད། ད་རྒྱ་སྨན་སྟོན་དུས་བསམ་པ་ལ་ཡ། སྨན་ཟ་ར་ཡ། གཟུགས་ཚང་མ་བརླག་གཅིག་ཡོད་བརླག་ལ་ནི་བད་ཁྲ་མར་དང་ཉུང་རུ་ཡོད་འགྲོ་ཞིག་ད། ཉུང་འགྲོ་དུས་བསམ་པ་འདི་གི་མ་ལ་པ། འོན་ཏེ་གི་མ་ལ་ར་ང་སྨན་ཟ་ནི་ད་རྒྱ་གར་སྨན་འདི་ཟ་ནི་ཏིས་ཕན་དུས་བསམ་པ་ཡོད་ད་ངའི་པཱ་ལགས་ལ་རྒྱུ་ང་གཅིག་པུ་འགྲིག་སར་ག་ཡོད་མ་ལ་ར་ད་ར་ནང་འདིར་ཐང་ར་གཅིག་པུ་ཅིག་འདི་གི་མ་ལ་ཡོད་མ་རེད་ངས་ཅིག་སྨན་རྫོགས་ད། སྨན་རྫོགས་དུས་ཙམ་པ་ལ་ཡ་ཨེ་འདྲ་ཡིན་ས་ར། འདི་ཚོ་གི་ཡོད་མ་རེད། སྨན་དུས་གསུམ་ཟ་ཡ་རེད་ད། དུས་གསུམ་ནང་ལོགས་ལ་ཟུག་འཇམ་སྨན་ཡོད་ཤུགས་ཆེན་པོ་སྤྲད་ཤག་ས་ར་ང་ལ། སྨན་རྫོགས་ཚར་རྗེས་ལ་ད་ཡ་ཨ་ནི་ད་ནམ་རྒྱུན་སྔས་མགོ་བཞག་ནས་བསྡད་དགོས་ར། སྔས་མགོ་བཞག་ནས་བསྡད་ཐུབ་ཡ་མི་འདུག་ཨེ་འདྲ་ཞིག་ཚོ་ན་གི་འདུག་ར་ཡ། ངས་པཱ་ལགས་ལ་ཕོན་བཏང་། པཱ་ལགས་ལ་ཕ་ནས་མིག་གཤག་བཅོས་བཏང་ཚར་དུས་གཤག་བཅོས་ཚར་བདུན་ཕྲག་གཅིག་ཙམ་བསྡད་ཚར་ད་ར། ང་དཔེ་ཞེ་ན་སོང་ན་གི་འདུག་ད་གླ་ཁྱེར་མི་འདུག་མར་ཤོག་ད་ལབ་པ་ཡ། པཱ་ལགས་ལ་མར་སླེབས། མར་སླེབས་དུས་ཏག་ཏག་ང་མཉམ་དུ་ང་ཁ་ལག་འགྲོ་བཟོས་ཤིང་མེད་དུས་ཙམ་པ་ལ་ངའི་རོགས་པ་འབྱོར་ཡ། མོ་ནང་ནས་ང་ཁ་ལག་ཟ་ཡིན་འདྲ་བྱུང་། མོ་ནང་ནས་ཁ་ལག་སྐྱེལ་ག་ལེན་ཕྱིར་ད་ར་ཡ། མཚམས་མཚམས་ཕར་ཟ་ག་འགྲོ་ཡིན་ཕྱིར། མོ་ང་མཉམ་དུ་ཉལ་རོགས་འགྲོ་བུ་ལས་སྐོར། ཉལ་རོགས་སླེབས་དུས་ཙམ་པ་ང་སྐེད་པ་ཡོད་ནི་ཀུ་སྐེད་པ་འཛག་ད་ལབ་པ་ཡ། ང་མར་ཉལ་ར་སྐེད་པ་འཛག་ད། སྐེད་པ་འཛག་དུས་ཙམ་པ་ད་སྐེད་པ་འཛག་ར་ཨ་མ་སི་སང་འགྲོ་ཆ་ད་ར་ཡ། འཛག་དུས་ཙམ་པ་ཡ་ད་འདི་ཉལ་ང་སྐེད་པ་ཨེ་འདི་ར་གུག་ར། མོ་རྒྱབ་པའང་འཛག་ནེམ་བྱེད་དུས་སྐེད་པ་ཁ་བཏུ་ཆར་ད། ད་ཁ་བཏུ་འགྲོ་ཡང་གུག་བྱས་མི་འདུག་ཨ་ད་ལ་དུས་ད་ང་སྒྱེ་མོ་དྲུག་འདུག་ད་ཡིན་ནའི། འོ་འདི་དུས་ཚོད་འདི་ཡ་ངའི་ག་ཅིག་མི་ཚེ་ནང་ལོགས་ལ། སྨན་ད་ཁ་ལོ་ན་ཚ་འགྲོ་གི་ཡོད་མ་རེད། དཀའ་ངལ་ཆེ་ཤོས་ཅིག་ད། ཨེ་འདྲ་ཟུག་ཞེ་ན་སོ་རྒྱག་གི་འདུག་ད་བསམ་ན་འདི་དོན་དག་ང་འཛིན་གྲྭ་འགྲོ་ཐུབ་ཡོད་མ་རེད། སེ་མེ་སི་ཊར་གཅིག་ག་ཅིག་ཟླ་བ་ག་ཚོད་ད་ཀོ་ལེཇ་ཟླ་བ་གསུམ་གཉིས་གསུམ་འགྲོ་ཡོད་ན་མང་ཤོས་ཨེ་འགྲོ་འགྲོ། འདི་ཨེ་འདྲ་འགྲོ་མ་གཞི་འཛིན་གྲྭ་འགྲོ་མ་ཐུབ་དུས་ཙམ་པ་ད་ཡིག་ཚད་ག་བཏང་ག་འགྲོ་ད། ཡིག་ཚད་བཏང་ག་འགྲོ་དུས་ནད་པར་ད་ཡིག་ཚད་བཏང་འགྲོ་ཡ་མེད་དུས་ཙམ་པ་ད་ལོ་གཅིག་པུ་ར་གྱོང་ར་ས། ཨ་ནི་པཱ་ལགས་ལ་ཁ་ལ་རེད་ད་བེད་མ་དྲག་པོ་ད་འགྲོ་མོ་ལར་ད་ཡ་གཡུག་མཐོ་སློབ་འགྲོ་མོ་གལ་མ་རེད། མཇུག་མ་ལོ་འགོ་ནས་ལོ་རིམ་དང་པོ་ཡ་འགོ་ནས་འགོ་བཙུགས་ལར་ད་ར། ད་ང་ག་ཚོད་ངོ་ཚ་བསམ་བཏང་ད་ད། ངའི་ཨ་ཅེ་བེད་གཅིག་པ་ཚང་མ་ལོ་རིམ་གཉིས་པ་སླེབས་དུས་ང་ལོ་རིམ་དང་པོ་ལ་ན་ད་ཡོད་ཐབས་སྐྱོ་གཅིག་ཡ་མ་ཚ་ཉོ་ཁ་ལོ་སུ་སུ་སུ་གཅིག་འདུག་ཡ། འོ་འདི་དཀའ་ངལ་འགྲོ་དང་སེམས་པ་ནང་འོ་འདི་སྡུག་བསྔལ་འགྲོ་ཁྱི་ད། མཐོ་སློབ་འགྲོ་ཡ་རག་མ་སོང་ཨེ་འདྲ་འགྲོ་བསམ། འདི་ག་ལ་ན་ཚ་འདི་ཆེ། ད་ཡོད་ང་ལ་མི་ཚེ་ནང་འདི་འདྲ་འགྲོ་དཀའ་ངལ་ད་ཁ་ལོ་དཀའ་ངལ་ཆེ་ཤོས་ནང་ལོགས་གཅིག་ཡིན་ད་ཉ་ཅི་འདི་ཡོད། ད་ང་ཚོ་ཡིན་ན་ཨིན་ཇི་ནང་ལ་ན་darkest moment འགྲོ་ལེ་ར། འོ་འགྲོ་ད། འདི་ནི་རོགས་པ་ཚོས་མ་སོ་སོ་ནད་པར་ད་འདི་རོགས་པ་ཚོས་མཐོ་སློབ་ད་མ་གོང་ས་ལི་ར་ལོ་རིམ་དང་པོ་ཚར་ནས་གོང་ས་ལི་དུས་ཁོང་ཚོ་མཐོང་ར་འདི་ལས་མང་ཉོབ་གཅིག་ཡོད་ད། ཡོད་དཀའ་ལས་ཡོད་འཕྲད་ཟེར་དུས་སྨན་ཁང་འདྲ་མི་འདྲ་དཔེ་མང་པོ་བཏོན་ད་ར་ཡ། གཞུག་ལ་བྱེད་དུས་ང་ག་བྱེད་དུས་ང་འདུག་རི་ར་ཡ་གཟུགས་པོ་ཝེཊ་གང་ཚ་འདུག་སླེབས་དུས་ཙམ་པ་ལ། ང་ཚོ་སྒལ་ཚིགས་ཡོད་ར་ཀྱེ་མ། ག་ལེར་སི་པའི་ནལ་ཀོཌ་ལ་བོད་སྐད་ནང་སྒལ་ཚིགས་ལེ་རེད་ད་འོང་འདི་ན་ཀྱེ་མ་ཨེ་འདྲ་རུ་གོ་བརྗོད་ང་ཚོ་སི་པའི་ནལ་ཀོཌ་ཀྱེ་མ་ལ་རྩ་ནེམ་དོ་ཨེ་ཆེ་ནི། འོང་འདི་རྩ་ནེམ་པོ་དེ་ད། བོད་སྨན་རྗེས་ལ་ད་རྒྱ་སྨན་འདི་ཉ་རྒྱ་སྨན་སྟོན་ས་དེ་ཕན་གྱི་འདུག་ལ་སྨན་ཟ་དུས་ཙམ་པ་ལ་ཁོང་ཚོ་གི་ཟུག་འཇམ་སྨན་ཤུགས་ཆེན་པོ་སྤྲད་དུས་ཡང་པཱ་ལགས་ལ་སྨན་ཁང་འཇོག་ལོར་ཐང་ཚོ། སྨན་ཁང་འཇོག་ལོ་སྨན་ཁང་འཇོག་ད་ཨེ་འདྲ་བཞིན་སྨན་ཁང་གཉིས་གསུམ་འཇོག་ལོ་སར་ད་རྒྱ་སྨན་བི་ཡ་ཡ་ས་ཆ་འདྲ་མི་འདྲ་འདྲ་མི་འདྲ་སྟོན་པ། རྗེས་ལ་འདི་བྱེད་དུས་མཐའ་མ་སྨན་ཁང་མཐའ་མ་གློག་པར་ག་ཚོད་བརྒྱབ་ད་འདི་སྐབས་སུ་ཁོང་ཚོ་གི་ཟུག་རྒྱག་དུས་ལ་དུས་རུ་གོ་ཆག་རྒྱུ་ད་ཨེ་འདྲ་རུ་རྩིས་རྒྱག་ད་ལམ་སང་། གློག་པར་ཤི་མ་ཤི་གི་གློག་པར་ནང་ནས་ག་གོ་ཅིག་མི་འདུག་ཐང་པོ་ཐང་རྐྱང་གས་གོ་ཅིག་བྱེད་མི་འདུག་རྐྱང་རྐྱང་ལས་འདུག་ར་ཡ། ད་མཐའ་མ་དེ་ལ་ཡ་ན་ཚ་རྩད་ཆོད་དུས་ཙམ་པ་ཁོང་ཚོ་ག་ལ་སོ་གཤག་བཅོས་བཏང་དགོས་རེད་ལ་ད་སྐེད་པ་དེ་ཡོད་ར། གཤག་བཅོས་བཏང་ན། 90%་95ཡོད་མ་རེད། སག་སེས་ཆགས་ཡ་ག་ཅིག་ད་ཁ་ལོ། གཤག་བཅོས་ཡག་པོ་འགྲོ་ཤག་ལབ་བརྗོད་ར། འོང་འདི་ག་ཅིག་ཡག་པོ་ཆགས་ཡ་ག་ཅིག་ཅན་སི་ལས་མང་ང་90%་95ཡོད་མ་རེད། སག་སེས་ཆགས་ཡི་མ་རེད་ལ་ད། ད་ལ་གོ་ཚུལ་འདི་ད་སྐད་ཆ་ཡ། ད་སག་སེས་མ་ཆགས་ན་གལ་ཡོད་མ་རེད་ད། སག་སེས་མ་ཆགས་ག་བྱེད་ན་གལ་སྲིད་ཁ་ལོ་གཤག་བཅོས་བཏང་ནས་ཅིག་ནོར་མ་ཕན་འགྲོ་བྱེད་ན་ད་ར་ཡ། ད་ཉ་ཅིག་སྐེད་པ་ན་ར། སྐེད་པ་མ་འདབ་ཡོད་པེ་ར་ལའིས་བྱས་རེད་ལ་ད་ང་ཡ། ད་ཨེ་འདྲས་ཨེ་འདྲས་གནས་སྟངས་ཨེ་འདྲས་ཤར་ད། ད་བསམ་ན་ང་ལ་ག་ག་དཀའ་ངལ་འཕྲད་ཡོད་ཀྱི་རེད་ད། ང་རང་གཟུགས་དང་ཚོ་ད་ང་ཁྱི་བོར་ད་དེ་དུས་ཡ་ང་ཨེ་འདྲས་དྲན་པ་ཡག་པོ་ད་ངེད་ཀྱི་ང་རང་གི་མི་ཚེ་ནང་ལོགས་ལ་ཡོད་མ་རེད། ཕ་མ་ལ་སྡུག་བསྔལ་ཆེ་ཤོས་དང་དཀའ་ངལ་ཆེ་ཤོས་ཡོད་ངས་འོ་དུས་ཚོད་སྤྲད་ཡིན་གྱི་རེད་ད། ག་ཅི་ལབ་ན་སུ་སུ་ཉེ་ལ་ས་མཐོ་སློབ་རོགས་པ་ཚོ་ཚང་མ་མ་གོང་ཚད་ལས་དེ་བྱེད་དུས་དཀའ་ངལ་གཅིག་ཆེ་ར། མཐོ་སློབ་འགྲོ་མ་ཐུབ་རྒྱུ་དཀའ་ངལ་གཅིག་ཆེ་ར། ད་ང་སྐད་ཏིས་འདི་ཆེད་དུ་ཡང་ངེད་ཀྱི་ཨེ་འདྲའི་ཨི་མོ་ཤི་ནལ་བྷི་ལེག་མེལ་འགྲོ་བྱེད་དུ་འགྲོ་མ་བསམ་མོ། ད་ང་དངོས་གནས་བར་ད་དུས་ཚོད་བསམ་བློ་བཏང་ར་ཡ་འོ་གཅིག་བྱེད་ད་ཧ་འདའ་བི་ད། འོང་འདི་གཅིག་ཆེ་ཨ་ནི་འདི་སྒང་ལ། གཟུགས་ད་འདི་ཚོ་ད་ཡིན་པ་ར་ད་གཟུགས་ག་ཚོད་ར་ད། ད་གཟུགས་འདི་ཚོ་ད་འདི་ཚོ་ཚང་མ་དཀའ་ངལ་ཡོད་དུས་སོ་སོ་ཁྱེད་སེམས་པ་སྐྱིད་པོ་མེད་དུས་བསམ་པ་ལ། ཕ་མ་ཡིས་ད་སོ་སོ་ལ་ག་ཚོད་ཡག་པོ་བྱེད་ནས་གཡས་གཡོན་ལ་ཕ་མ་མ་ཞིག་ཡོད་མ་རེད། ཨ་ནི། སོ་སོ་སྐྱིད་པོ་མེད་དུས་བསམ་པ་སྐད་ཆ་ཡག་ག་འགྲོ་ད་འདི་དུས་མི་འདུག་ག་སྟོད་ནས་རླུང་རྐྱང་སྟོན་ཅིག་རྩེ་རོགས་ཅིག་རྐྱང་རྒྱ་དེ། ཉི་མ་གཅིག་ར་ཡ་ནམ་རྒྱུན་ངས་ད་ང་སྔས་མགོ་ན་ཨེན་ཞིན་བསྡད་ར་ད་སྔས་མགོ་དཀྲིས་ཨེན་ཞིན་བསྡད་དུས་བསམ་པ་ཉལ་ས་ན་བསྡད་དུས་ཡ། ཨ་མ་ལགས་ལ་སྐད་ཅིག་ཁྱེར་ར་ཨ་མ་ལགས་རྒྱུག་ལིར་ད་ལམ་སང་ཡིན་རྗེས། རྒྱུག་ལིར་ད་ར་ཡ། འོང་དུས་དུས་འདི་ཉིན་མོ་དེ་ག་རེ་ཅིག་བྱས་ནས་ཨ་མ་ལགས་སྐད་འོད་མང་པོ་སྐྱེ། ཨ་མ་ལགས་ཐབ་ཚང་ལ་འདུག་ང་སྐད་གོ་འདུག་ད་ཚེ་གཏུབ་དེ་ཡོད་སྐད་གོ་འདུག་ད། ཨ་མ་ལགས་ག་ཚོད་ལ་སྐད་ག་ཚོད་བཏང་ནས་ར་ཡ་ཀླད་ཅེ་མི་འདུག་ཨ་ཅིག་བའི་ལས་མི་འདུག་ད། ལགས་སོ་ང་ར་ག་ལེ་ག་ལེ་མ་ཉལ་སར་མ་ཐོན་སྒྲོན་པ་ཐབ་ཚང་ན་གཅིག་སྒྲོན། ཨ་མ་ལགས་ངུ་དེ་ཤི་ད་ཡ། རྩ་བཅུ་གཏུབ་གི་འདུག་ངུ་དེ་ཤི་ད་ར་ཡ། ང་ལ་ཁ་ལ་སོ་ཨེ་ན། ད་ང་ག་ཅུ་བོར་ལས་བྱོས་ད། སྨན་ཁང་ནི་ཚང་མ་ཁྲིད་ཀྱི་ཡོད། ཨ་ནི་ད་ག་ལབ་དགོས་རེད། ང་ཚོ་ད་གཟུགས་འདི་ཡ་བགོ་བཤའ་རྒྱག་ཡ་ཡོད་མ་རེད་ལབ་བྱུང་ན་ཚ་འདི། ཁྱོད་གཟུགས་འདི་བགོ་བཤའ་རྒྱག་ན་ང་ལ་སྤྲད་ཡོད་ན་ད་ངས་འཁྱེར་ས་རེད་ལབ་བྱུང་ཨ་མ་ལགས་ཡ། ཨེ་འདྲ་ལབ་སོང་ང་ལ་ཡ། ག་ལབ་དགོས་རེད་ད། གཟུགས་འཁྱེར་མི་འདུག་འཁྱེར་མེད་དུས་ཙམ་པ་ལ་སོ་སོ་ངོས་ནས་ག་རེ་ཐུབ་ཐུབ་བྱེད་ཀྱི་ཡོད་ལབ་བྱུང་ད་གཟབ་གཟབ་ཡ། ཁ་ལག་འཛུལ་ན་ཞིམ་རི་ཞིམ་ཟས་ང་ར་ག་འོས་སྐྱོན་ཚང་མ་བཟོས་སྤྲད་ད་ར་སྙིང་རྗེ། བཟོས་སྤྲད་ཨ་ནི། ག་ལབ་དགོས་རེད་ད། སྔས་མགོ་འདུག་བཞག་གསང་སྤྱོད་འདུག་ཁྲིད་ཚང་མ་བྱེད་ད། དེ་གམ་བྱེད་རྒྱུ་ཡིན་ནའི་ཁྱོད་ག་དུས་ནས་རླུང་རྐྱང་བཏོན་དུས་ལབ་བྱུང་འཁྲུག་པ་རྐྱང་རྒྱག་དུས་ད། རྩེ་རྐྱང་རྒྱག་དུས་ད་ཉོབ་པོ་འདུག་ལབ་བྱུང་ད་ཨ་མ་ལབ་ཡོད་ད་ང་ག་བྱུང་ད་ལབ་ད་ལབ་བྱུང་། ང་ད་ཨེ་འདྲ་ད་ཁ་སེམས་པ་ཚང་མ་གཅིག་བྱས་ད་ཨ་མ་ལགས་ང་ལབ་ད་ང་མགོ་ཚོས་ལབ་ད་ཁྱོད་ལ་དཀའ་ངལ་ཡོད་རེད་ཨོ་ཁེ། རོགས་པ་འཛུལ་ལས་དུས་ཙམ་པ་ཁྱོད་ཉོབ་ཀོ་རེད། ཚང་མ་མཐོ་སློབ་འདི་བྱས་ཡོད་རེད་ཁྱོད་ལོ་གཅིག་ད་རྒྱབ་ཤི་ཐེ་རེད་མགོ་ཚོས་འདུག་ཡིན་ནའི་བི། ད་ང་ལ་ངའི་ངོས་ནས་བྱེད་ཁ་འདུག་པ་ལགས། པ་ལགས་ཨ་མ་ལགས་ངོས་ནས་བྱེད་ཁ་འདུག་ད་ལབ་ད་ལབ་བྱུང་ད་ག་རེ་ག་རེ་བྱེད་མི་འདུག་ད་ལབ་ད་ལབ་བྱུང་། གཟུགས་འདི་ཚོ་ནི་འཁྱེར་མི་འདུག་གཟུགས་འདི་ཚོ་འཁྱེར་ཡོད་ན་ད་ངས་འཁྱེར་རོགས་བྱེད་ས་རེད་ལབ་ཀྱི་མེད། ཨེ་ལ་ངུ་དེ་ཤི་ད་ཐབ་ཚང་ན་ཡོད་སྙིང་རྗེ། ང་ད་སེམས་པ་ཚང་མ་གཅིག་བྱས། ཐབ་ཚང་ན་ངུ་ཡིན་པ་ཨ་མ་ལགས་ང་རང་གཉིས་ཀ་ཤི་མ་གཅིག་ངུ་ང་དགོང་དག་འགྲོ་ལ་འདི་འགྲོ་ཕྱི། འདི་ཕྱིར། ད་འདི་རྗེས་ལ་ཡ། འདི་ལོ་འདི་གང་ཚང་ང་མཐོ་སློབ་འགྲོ་བར་ཡོད་མ་རེད་ད་མཐོ་སློབ། འགྲོ་མ་ཐུབ་པ་ལམ་ལ་གཡུག་ཤི་ལར་ད་ཞག་ཤི་གས་མར་ལར་ད་ར་ཡ་འགྲོ་མར། ད་འདི་རྗེས་ལ་ལོ་གཅིག་ཚར་དུས་ཙམ་པ་སྨན་ཁང་ཡར་མར་ལྟོས་ཡར་མར་དེ་ཕྱིན་ད་གཤག་བཅོས་ཉེ་ལ་ས་གཤག་བཅོས་བཏང་འོ་འདུག་ལ་དུས་ཡ། ངའི་པཱ་ལགས་ཁ་ལ་རེད། ད་གཤག་བཅོས་བཏང་དགོས་ཡོད་ན་བརྒྱ་ཆ་90་95་སག་སེ་ཆགས་ཡི་མ་རེད་ལ་ནི་ད་ཐབས་ཤེས་འདི་མ་ཞིག་མེད་ན་བྱེད་ཡིན་ལ་བརྗོད་ད། ད་ཨི་ག་ས་འདི་ཆར་ད་ང་ཚོ་ཡ་འུ་ཐུག་པོ་འདི་ག་ས་ད་ང་ཟུག་འདི་ག་ས་རྒྱག་བར་ད་ར་ཡ། ང་འུ་དུས་དུ་དྲན་པ་ཡོད། ཕར་ཚུར་འགྲོ་འགྲོ་ནི་ཡོད་མ་རེད། ང་ར་བསྡད་ས་དེ་ལ་ཅོག་ཙེ་བརྗོད་ར་ཅོག་ཙེ་དེ་གང་དེབ་དེབ་འགྲོ་བརྗོད་ད་ད་ང་ར་ཅིག་ཡིག་སྦྱང་ཡག་ཅིག་དེབ་འགྲོ་ཡོད་ར་ད་ཡིག་ཚད་བཏང་ག་འགྲོ་འགྲོ་ཡ་ར་ན་དྲག་ན་ཡིག་ཚད་བཏང་ཆོག་ཆོག་སྒོར་ལ་ད་ང་ཡིག་རྫུན་མ་རུ་ཆང་སྒོར་ད་ཏིས་ཏིས་རུ་ལྟ་སྒོར་ད་ར་ཡ། འོ་དེ་ག་ངས་ད་ག་སེ་བུས་ན་ཁྲིམས་པ། ཨ་ཕ་ང་སྐེད་པ་དཔེ་ན་གི་འདུག་ལ་ཁྲིད་ད་ར་ཡ། འོ་འདི་གང་ཞིག་ཉལ་ཅིག་ཅོག་ཙེ་གཙང་མ་བཟོ་ག་འགྲོ་ལས་འདི་བྱེད་དུས་ཨ་མ་ལགས་ཡིས་མཐོང་ནི་ཨ་མ་ལགས་ཡིས་ཨ་ཕ་ལ་སྟོན་ད་ཡ། འདི་བ་ལ་ར་ཡ་ཨ་ཕ་ཡིས་ཡ་ལན་ཁྲིད་ཤིག་ང་ལ་ཡ། ཨེ་འདྲི་ཞིག་ག་རེ། ད་ཁྱེད་ཅིག་མ་རེད་ལབ་ཇོ་པཱ་ལགས་ཨ་མ་ལགས་ངོ་ནས་ག་ཆི་ཐོས་དུ་ཚང་མ་ཆིའུ་ལབ་ཇོ། ཁྱོད་རང་མགྱོགས་པོ་དྲག་ཡི་རེད་ལབ་ཀྱི་མེད། ད་ཨ་ཕ་སྨོན་ལམ་རྒྱག་འོ་འགྲོ་ཡ། ཨེ་འདྲ་རུ་ཞིག་ཁྲིད་ཤིག་ད་ཡ། ང་ཡ། ག་ལོག་རེད། ཨེ་འདྲ་རུ་ངུ་རུ་བྱས་མེད་ད་ངུ་ཕྱིན་ན་ཡ་ད་བསམ་བློ་བཏང་ར་ཡ་འོ་དེ་དུས་ཚོད་ཚང་མ་མགོ་ནས་དྲན་ར། ཅིག་ངེད་ཀྱི་ཕ་མ་ལ་དཀའ་ངལ་སྤྲད་ཡོད་ཚོ་དྲན་པ་གསོས་ར་ཡ་ཅིག་སེམས་པ་སྐྱོ་ངེས་འགྲོ་བྱས་ཟེར་ཏེ། ངའི་ཁ་རེ་ད་མིག་ཆུ་རྫུན་མ་བཏང་གི་འདུག་འགྲོ་མ་བསམ་མ་ང་ངུ་ནོ་ཁོ་རང་ངའི་སྣ་སྐྱེ་དང་ང་ངུའི་འགྲོ་འདྲི་བརྩི་བར་མེད་ད། ཨ་ནི་འོ་འདི་ད། པཱ་ལགས་ཨེ་འདྲི་འགྲོ་ཅིག་པའི་ཁྲིད་ཤི་ར་ཡ། ད་འདི་རྗེས་ལ་ཁ་ཅིག་རེད་ལོ་གཅིག་ལོ་གཅིག་ཚར་ཚར་ད་ལོ་གཅིག་མ་ཚར་སྔོན་ལ་ང་ཏེས་དྲག་རོ་འགྲོ་འགྲོ་ད་སྨན་འགྲོ་ས་ཡ་མ་འདི་ཕྱིན་ར་ཡ། དྲག་འགྲོ་དུས་ཙམ་པ་ལ་ཨ་ནི་ཁ་ཅིག་རེད་ད་ངས་ཡོད་ད། ད་ང་ཡོད་མ་རེད་འདི་མ་ཕྱིན་ན། ལོ་གཅིག་རྫོགས་ཚར་རེད་ད་ལོ་གཉིས་པ་དེ་ལ་ཡོད་མ་རེད་2013་ད། ང་ཚོ་2014་14་ག་ཅིག་བེཆ་ཅིག་འགོ་བཙུགས་ཡ་ཡང་འཛིན་གྲྭ་12་ཐོན་སླེབས་ཀྱི་ཡོད་ར། མཐོ་སློབ་འགྲོའི་དུས་ཚོད་དེ་ལ། ངས་ཁ་ལ་རེད་ད་ང་མཐོ་སློབ་འགྲོ་ཡ་ཡིན་ལར། མཐོ་སློབ་འགྲོ་ཡ་ཡིན་ལབ་དུས་ཙམ་པ་ལ་པཱ་ལགས་ཨ་མ་ལགས་ད་མིག་ད་ཧ་ད་ཡག་པོ་དྲག་མི་འདུག་ག་འདྲ་བྱེད་ཀྱི་ཡ་ལར་ད་ར། ཡང་ང་ལ་ཁ་ལ་རེད་ནག་པོ་རང་ཅག་རྒྱུ་ལར་ད་མཐོ་སློབ་ཡ། ངས་ཁ་ལར་ད་ང་། ནག་པོ་ལ་ང་རང་ཅག་འགྲོ་ཐུབ་ས་བར་མ་རེད་ལམ་པ་ཡ་བྱུང་ན་ནག་པོར་ཁོ་རང་ལ་མཐོ་སློབ་འཇོག་ལོ་ལ་ས། ཁ་ལ་ན། ངའི་ལམ་པ། ངའི་ག་ཅིག་འཛིན་གྲྭ་གཅིག་པ་དང་ངའི་རོགས་པ་པོ་ར་ངའི་སི་ནི་ཡར་ཆེ་རེད་ང་ཇུ་ནི་ཡར་ཆེ་ན་ང་བསྡད་ཐུབ་ས་མ་རེད་ང་མཐོ་སློབ་རང་ཅག་ད་འགྲོ་དགོས་ར་མེད་ལམ་པ། འགྲོ་མེད་ལ་དུས་ངའི་ཁ་ལ་རེད་དུས་དུས་ང་མའི་སོར་འགྲོ་ཡ་ཡིན་ར་ད་མཐོ་སློབ། མའི་སོར་ལ་ང་ངོ་ངའི་ག་ཅིག་ངོ་ཤེས་པ་ཡིན་འགྲོ་ཡོད་ད་ཁོང་ཚོ་མཐོ་སློབ་འགྲོ་འདོད་ད་ར་ཡ་ད་ཁོང་ཚོ་ངའི་སི་ནི་ཡར་ཆེ་རེད་ད་ཡིན་ནའི་བི། ད་ང་མའི་སོར་རང་འགྲོ་ཡ་ལ་ད་ངའི་ཨུ་ཚུགས་རྒྱག་ད་ར་ཡ། ཨ་ཕ་ཡི་ཁ་ལ་རེད། ད་ལྟ་ཁྱོད་རང་ཡག་པོ་དྲག་མི་འདུག་མའི་སོར་འགྲོ་འགྲོ་ན། ཕོན་བཏང་ན་ད་ང་ཚོ་ལམ་སང་ཡོང་དགོས་བསམ་ནས་ཉི་མ་གཅིག་ཙམ་འགོར་གྱི་རེད་ལབ་བྱས་ད་ཉུང་མཐའ་ལ་ཡ། ལམ་སང་སླེབས་ཐུབ་ཡོང་མ་རེད་ཁྱོད་རང་ནག་པོ་རང་རྒྱུགས་ལར་ད་ང་ལ། ནག་པོ་ལ་ཁྱོད་རང་མཐོ་སློབ་འབྱོར་ལོ། མཐོ་སློབ་གཞན་པ་འགྲོ་གི་ན་རྒྱུགས་ལར་ད། ད་ནག་པོ་ལ་ད་ངས་མཐོ་སློབ་གཞན་པ་ལྟར། མཐོ་སློབ་གཞན་པ་འཛུལ་ར་ཨེ་འདྲི་ཁ་ལོ་རེད་ད་ང་ཚོ་ཡིན་ན་མཐོ་སློབ་ཐོན་ན་མཐོ་སློབ་ག་ཅིག་མིང་ནས་པའི་ཡང་ཏིས་ཅིག་དོ་ཡ་ལས་ཀ་ར་ཡ་ད་དེ་ཚོ་ལ་ཁྱད་པར་བཟོས་དོ། མཉམ་དུ་མཐོ་སློབ་འགྲོ་འགྲོ་ན་ང་ཚོ་པི་ལེ་སི་མེན་ཊི་ལ་ན། མཐོ་སློབ་ཁོ་རང་ལ་སླེབས་ནས། ལས་ཀ་དང་ཚོ་ཨོ་ཕར་ར་ཡི་དང་འོ་དེ་ཚོ་དང་ཚང་མ་ལྟ་བ་ཡོད་དུ་ཡོད། ངས་ཁ་ལ་རེ་ང་དེ་ནག་པོ་ལ་ཡོང་ས་མ་རེད་ང་ད་མའི་སོར་རང་འགྲོ་གི་ཡིན། གལ་ཆེན་མ་རེད་ལར་ད་ངས་པཱ་ལགས་ཨ་མ་ལགས་ལ་ཡ། གལ་ཆེན་མ་ལ་ད་ལགས་སོ་ད་ཐེབས་ཆག་ཅིག་ད་ཁ་ལོག་རེད། ངས་རྙོག་དྲ་བཤད་ཡ་མ་འདི་བཞིན་ད་ཐེབས་ཆག་ཅིག་ད་པཱ་ལགས་ཨ་མ་ལགས་ཉེར་ད་ད་མའི་སོར་ད་ཡ་ཕྱིར་ད་ར་ཡ། ཨ་ཕ་ང་གཉིས་མའི་སོར་འགྲོ་མའི་སོར་ཨེ་ཌི་མི་ཤན་འཛུལ་ལེན། མའི་སོར་ཨེ་ཌི་མི་ཤན་ལམ་སང་རག་སོང་ཡ་ཨེ་ཌི་མི་ཤན་རག་ཨ་ནི། དེ་རྗེས་ལ་ད་ང་ཚོ་ངའི་ཨ་ཅེ་མའི་སོར་ལ་ད་ངའི་ག་ཅེ་གྲུམ་དེ་ཡོད་མ་རེད་ཡོད་དེ་ཡོད་ད་རང་ཚོ་ཡིད་ཆེས་དཀའ་ལས་ཁག་པོ་འགྲོ་རྒྱུ་ཡོད་ད་ཁ་ལ་ཧ་ད་པོ་དུ་ཡོད་ཅིག་ཞེ་ནང་ཚོ་འགྲོ་སླེབས་ས་ཡ། སྨན་ཁང་ག་ཚོད་བཏོན་ནས་མ་ཕན་འདྲ་འགྲོ་བྱེད་དུས་ཡ། ད་མའི་སོར་ལ་ངའི་ག་ཅེ་ ད་ཧོ་སི་ཊེལ་དེ་ར་ཧོ་སི་ཊེལ་དེ་དུས་ངའི་ཉལ་ཁང་གཅིག་པོ་བུ་མོ་བརྗོད་ར། མི་བཞི་ང་ཚོ་དེ་དུས་མའི་སོར་ལ་ང་ཚོ་མཐོ་སློབ་ལ་ཉལ་ཁང་ནང་བུ་མོ་བཞི་ཞིག་ཡོད་ད་ར། བུ་མོ་བཞི་ཡོད་རེད་ནས་ངའི་ཉལ་ཁང་ནང་ར་ང་དང་ང་ཚོ་བོད་པ་བུ་མོ་གཅིག་པ་ལ་དྭགས་བུ་མོ་བརྗོད། ང་རང་གཉིས་གཅིག་པོ་བྱེད། ང་རང་གཉིས་མ་གཏོགས་ང་ཡུན་རིང་པོ་རེད། མོ་ཡུན་ཆུང་ཆུང་རེད་ད་ང་གཉིས་རེད་ད་ར་ཡ། ཨ་ནི་གཞན་པ་གཉིས་དེ་ལ་ཡང་མི་སླེབས་མ་རེད་ད། ང་རང་གཉིས་གཅིག་པོ་བྱེད། ང་གཉིས་གཅིག་པོ་ཡིན་དུས་ང་ལ་དྲང་པོ་ཆོག་ངའི་ལ་དྭགས་ཉལ་ཁང་གཅིག་པ་བུ་མོ་བརྗོད་ར། རོགས་པ་དེ་འདྲ་ཡག་པོ་བྱས་སོང་། ང་ལ་ཕན་དེ་འདྲ་ཡག་པོ་ཐོགས་སོང་། ང་དགོང་དག་ཉལ་དེ་ར་ཡ། མཚན་དཀྱིལ་མ་ལ་མི་འདུག་གཟུགས་ཀྱི་གཉིད་ཚེར་ད། གཟུགས་ཀྱི་གཉིད་ཚེར་ཨ་ནི་གཅིག་ག་རེ་སྐེད་པ་ན་ཨ་ནི་རྐང་པ་ད་ལྟ་ཉིད་ལ་ས་པི་མུ་ག་ཅིག་འོག་ཅིག་ཡ་ཡ། འོང་འདུག་ལ་ཨི་ཟུག་ལི་རུ་ཅིག་ལངས་ཀྱི་འདུག་ད་རྩ་ནང་ལོགས་འཛུལ་ཡ་ཡ་མ་ཅིག་གཟུགས་རྒྱ་ར་གཟུགས་མཉམ་དུ་ཨི་ཟུག་ལི་རུ་ཅིག་ལངས་ཀྱི་འདུག་ད་ར། འོང་དུས་ར་ཡ་ང་མཚན་ཚང་གཉིད་འོར་ཁུག་བཅུག་མར། གཉིད་ཁུག་མ་བཅུག་དུས་ནང་ལ་ཡོད་དུས་པཱ་ལགས་རྨོ་ཚོ་ཡོད་དུས་པཱ་ལགས་རྨོ་ཚོ་སྣུམ་ཕོར་ད་བཏང་ཅིག་ཡ། ཨ་ཕ་ད་ཆིག་མ་ཨ་མ་ཡིས་ཅིག་སྣུམ་ཕོར་ནེམ་ཨེ་འདྲའི་ཕོར་ད་བཏང་ཨེ་འདྲའི་མང་ཐལ་ཕྱིར་ད་ར། ཉི་མ་གཅིག་ཨེ་བྱེད་དུས་ང་ཡོད་མ་རེད། གཟུགས་ཀྱི་གཉིད་མ་ཤོར་ཨེ་བྱེད་ད་བྱས་ཡོད་མ་རེད། ད་ཕ་མ་སོ་སོ་ཕ་མ་ཁ་ཚ་ལོས་ན་ཕ་མ་ཡིས་ད་ག་རེ་མེད་ནས་བྱེད་ར་སྙིང་རྗེ། ད་ཕ་མ་ཡིས་ཨེ་འདྲ་ཐག་རིང་པོ་མ་འགྲོ། ང་ཚོ་རོགས་པ་བྱེད་ར་ཡིན་མ་རེད། རྩ་ལ་སླེབས་ཐུབ་མ་རེད་འདྲ་ལབ་དུས་བསམ་པ་ཡ། ད་འོང་དེ་བསམ་བློ་འཁོར་ར་ཡང་ངུ་འབག་འོང་ད་མཚན་གྱི་མ་ངུ་ཤོར་སོང་། ང་ད་མིག་ཆུ་འོར་ཤོར་སོང་ར་ཡ། དེ་དུས་ངའི་རུམ་མེཊ་དེ་ལམ་སང་སྙིང་རྗེ་ཉལ་ཁང་གཅིག་པ་དེ་ལམ་སང་ཁ་ཆེ་སེམས་ལས་ད་ར་ངས་ང་ལྟད་མོ་ཚང་མ་ན་ཡི་འདུག་སྐེད་མོ་ཧ་གོ་བར་ད་ང་སྐེད་པ་ནད་པར་ད་ར་སྐེད་པ་ན་ཡི་འདུག་རྐང་པ་འོ་དེ་ཨི་ཟུག་ལ་ང་གཉིད་འོར་ཤོར་གི་མི་འདུག་ལ། མོ་ངའི་ཉལ་ས་ནང་ལས་ངའི་ཉལ་ཁྲི་ང་མཉམ་དུ་ཉལ། རྐང་པ་ཁྱུ་ཞིག་ལ་མོ་ཡི་རྐང་པ་ནེམ་གིར་སྙིང་རྗེ། པི་མུ་བ་ན་ཡི་འདུག་ལ་ས་ཨི་ཟུག་ལ་འོར་ལང་གི་འདུག་ལ་ས། འོ་འཛུ་ནེམ་སྐེད་པ་ཉི་མ་རྟག་པ་སྐེད་པ་ལ་སྣུམ་ཤུ་ཕུར་ཨེ་འདྲ་ཕྱིར་ད་ར་ཡ། ཉེ་ལ་མོ་དེ་འདྲ་ཡག་པོ་བྱས་སོང་ང་ལ་དྲང་པོ་ཤོད་ཡ། འདི་ག་སོ་སོ་ཕ་མ་གཅིག་སྤུན་ཀྱག་འགྲོ་མ་གཏོགས་གཞན་པ་རོགས་པ་ཨེ་འདྲ་ད་བྱེད་ཐུབ་འགྲོ་ངས་བསམ་གྱི་མི་འདུག་ཡ། ཕ་མ་ནང་མི་འགྲོ་མ་ཞིག་བྱེད་ཐུབ་བསམ་གྱི་མི་འདུག་དེ་འདྲ་ཡག་པོ་བྱས་སོང་ད་མོ། ད་ང་མོ་ཡོད་མ་རེད་སྙིང་རྗེ་རྐང་པ་ནེམ་གྱི་ད་མོ་རང་ཡང་ཞོགས་ཀས་ཡར་ལངས་འཛིན་གྲྭ་འགྲོ་ར་ང་མཉམ་དུ། མོ་རང་ནེམ་གྱི་ནེམ་གྱི་གཉིད་ཤོར་འགྲོ་ད་ཡང་གཉིད་ཚད་ནས་ཡང་ནེམ་གྱི་རེད། ཨེ་ཕྱིན་མོ་ཡོད་མ་རེད། ཉི་མ་རྟག་པ་ང་ཨེ་འདྲ་མཚན་གྱི་མ་གཉིད་ཚད་འདྲ་ག་དུས་ཕྱིན་ནས་ཉི་མ་རྟག་པ་ང་གཉིད་མ་ཤོར་བར་དུ་ར་རྐང་པ་ཕུར་ད་བཏང་ནེམ་ཨེ་ཕྱིར་ད་དེ་འདྲ་ཡག་པོ་བྱས་ད་ང་ལ། འོང་དུས་ཡོད་བཀའ་དྲིན་ཆེན་པོ་ཡོད་ཡ། མོ་ང་ར་ཕ་མ་གཉིས་མཉམ་དུ་མོ་ངའི་ལ་དྭགས་གྲོགས་མོ་དེ་རུམ་མེཊ་གཅིག་པ་དེ་དཔེ་བཀའ་དྲིན་ཆེན་པོ་ཡོད་ང་ལ་ཡ། དེ་ཕྱིར་ང་ཨེ་འདྲ་དཀའ་ངལ་མྱངས་རྒྱུ་མཐོང་དུས་བསམ་པ་མོ་ང་ཁ་ལ་སོ། ལ་དྭགས་ལ་ཁོང་ཚོ་ལྷ་མོ་བརྗོད་རེད་ལ་སྤི་ཏི་ལྷ་མོ་འགྲོ་ཞིག་ལ་འོ་རེད་ལ། ང་ཚོ་ཡོད་ལྷ་བབས་ཨེ་འདྲ་ཇིབ་རྒྱལ་ལ་འགྲོ་ན་ང་གོ་མྱོང་ཡོད་སྙེ་མ་ཡ། ངའི་པཱ་ལགས་ལ་སྙེ་མ་ག་རེ་མཁལ་མ་དེ་བ་རྡོ་འདུག་འགྲོ་ཞིག་ལ་ཡིན་ན་གཅིག་ཕྱིན་དེ་དུས་སྙེ་མ་སྙེ་མ་བལ་ཡུལ་དེ་མ་ཡ་ཇིབ་འགྲོ་རྒྱ་ཨེ་འདྲ་ང་གོ་མྱོང་ཡོད། ད་ཆུང་ཆུང་ངའི་པཱ་ལགས་ལ་ཇིབ་རྒྱ་ཨེ་འདྲ་བྱེད་མྱོང་ཡོད་རེད་ཡ། ང་ཨེ་འདྲ་གོ་མྱོང་ཡོད། ད་གོ་མྱོང་ཡོད་དུས་བསམ་མོ་ཨེ་འདྲ་བྱས་ཡོད་རེད། ད་འདི་གཅིག་བྱས་ཡིན་པས་ལ་ང་ལ་ཡ། ཇིབ་ལ་དེ་འགྲམ་ལ་འགྲོ་ནི་རྒྱ་མ་གཏོགས་གཞན་པ་ཨེ་འདི་ཐག་རིང་པོ་འགྲོ་འདི་ཇིབ་རྒྱ་ཡོད་འགྲོ་ནི་ང་ཧ་གོ་མེད་དེ་དུས། མོ་འདི་ལ་ད་ངས་ལམ་སང་ནང་ཕོན་བཏང་ཨ་ཕ་མི་སྐད་བཤད། ཨ་ཕ་ལ་ངས་ལབ་པ། མོ་གིས་ཨེ་འདྲ་འདྲ་ལབ་འདུག་ལ་དྭགས་ལ་ཇིབ་རྒྱ་ཡོད་རེད་ལབ་འདུག་ཨ་ནི་རྒྱང་ཇིབ་ལ་ནི་ཅིག་ཐག་རིང་པོ་ནས་ཇིབ་རྒྱ་ང་ཚོ་པར་འགྲོ་དང་མིང་གང་ཚང་བྱས་ལོབ་ཏ་དང་དེ་ཚོ་བཤད་ཡོད་ན་རྒྱང་ཇིབ་ལ་ནི་རྒྱ་ཡོད་རེད་ལབ་འདུག་ཨ་ཕ་ཨེ་འདྲ་སྐོར་ཧ་གོ་ཡོད་ལབ་པ་ངས། ཧ་གོ་ཡོད་ན་འདི་ག་འདྲས་ང་ལ་ཅིག་ལབ་དང་ལབ་པ། འདི་ལབ་དུས་ངའི་ཨ་ཕ་ག་ལ་སོ། ཡ་རྒྱང་ཇིབ་ལབ་དེ་ཡོད་རེད། ད་ཁྱོད་ཚོ་ལ་འགྲེལ་བཤད་ག་འདྲ་རྒྱོ་སྙེ་མ་ནི་ན་བོད་དུ་བ་ལ་ད་ཡོད་རེད་ལ་ཨ་ཕ་ཡི་ད་ཡ། ད་ཁྱོད་ང་ལ་འགྲེལ་བཤད་རྒྱག་དེ་ལ་ར་ཁྱོད་ཚོ་ལ་འགྲེལ་བཤད་རྒྱག་ལ་ད་ཁྱོད་ཚོ་སྐད་ནང་ལ་ན་ལ། རྒྱང་ཇིབ་ལབ་འགྲོ་ད་ཇིབ་རྒྱག་ལབ་དེ་ཚོ་མི་འདུག་ལྷ་པ་ཝར་ཆེ་ཆུང་རེད་ལབ་ཅོ་ལྷ་ཤུགས་ཆེ་ཆུང་གི་རེད་ལབ་ཅི་མེད། ངའི་པཱ་ལགས་ག་ལ་སོ་དེ་དུས། ད་ག་ལ་འོ་རེད་རྒྱང་ཇིབ་ལ་ད་ང་ཚོ་སྨན་ཁང་ཁོ་ར་འདི་གམ་སྟོན་ཚང་མ་དེ་ཞུ་ཌོག་ཊར་སུ་ཅིག་ཨེ་འདྲ་རོ་ལ་ཁའི་མེ་ཨེ་འདྲ་རོ་བྱེད་དུས་ཡ། ངའི་པཱ་ལགས་ང་ལ་ག་ལ་རེད་ཨེ་ལར་ད་རྒྱང་ཇིབ་ལབ་དེ་ཡོད་ལབ་དུས་ད་ཡ་རྒྱ་ཤ་ཞུ་ལབ་ཅོ་ཡ་དེ་ཚོ་བེད་བྱེད་ཤ་ཞུ། ཕན་ན་ཕན་རེད། ཕན་ན་ད་ཡག་ཤོས་རེད། ཕན་ན་ཕན་རེད། མ་ཕན་ན་ཁྱོད་ར་གཟུགས་ནི་ཡང་ད་རྒྱ་དེ་ཡོད་རེད། དེ་ལ་ང་ཚོ་ཡིན་ན་ད། ཝིན་ཆ་ན་ཁེ་བཟང་རེད། ལུས་བྱེད་ག་གོ་ཅི་མེད་ལབ་ཅོ་ད་པཱ་ལགས། འོང་འདི་ལ་ངའི་གྲོགས་མོ་འདི་ལ་ངའི་གྲོགས་མོ་འདི་མོ་ར་ཨ་མ་ལ་ཕོན་བཏང་། མོ་ཨ་མ་ལ་འགྲོ་ད་རྒྱང་ཇིབ་རྒྱག་འགྲོ་ངའི་མིང་དང་པར་འདི་ཚོ་ཁྱི་ལོབ་ཏ་འདི་ཚོ་ཁྱི་ཚང་མ་ཕྱིན་འགྲོ་ད་ར། འདི་ཇིབ་རྒྱག་ནི་མི་འདུག་དངོས་གནས་ར་ང་ཨེ་འདྲ་ཕན་སྟ། གཅིག་ག་ལོག་རེད། འཛིན་གྲྭ་འཛུལ་ཡ་ཐང་པོ་འགྲོ། འདི་རྗེས་ལ་པཱ་ལགས་ཨ་མ་ལ་མི་འདུག་ང་ཡ་ཐུག་ག་ལེར་ད། ཀོ་ལེཇ་ལ་མཐོ་སློབ་ལ་ཐུག་ག་ལེ་མའི་སུར་ཐུག་ག་ལེ་དུས་བསམ་པ། པཱ་ལགས་ཨ་མ་ལ་ང་མཐོང་ར་གོམ་པ་རྒྱག་འགྲོ་གོམ་པ་རྒྱག་འགྲོ་འགྲོ་དགོས་རེད་མ་རེད་ད། ང་འདི་ཉལ་ད་ན་དུས་བསམ་པ་ག་འདྲས་སུ་འགྲོ་ར་རྐུབ་བཙུགས་འདེད་ཐུབ་མི་འདུག་ལ་ས་ཡག་པོ་ཕྱིན། འཛིན་གྲྭ་ནང་འདི་རྐུབ་བཙུགས་འདེད་ཡོད་མ་རེད། ལམ་སང་ཀྱི་མ་ཀྱི་མ་དོ་ཡ་ལངས་འཇོག་ཚོགས་འདི་ཆུར་ད་ཡ། ཉལ་ཁང་། ཀོ་ལེཇ་ག་ཅིག་བའུན་ཌ་རི་ནང་ལོགས་ཁོ་རང་ལ་ཉལ་ཁང་ཡོད་ད། ཉལ་ཁང་ནས་ཕྱིན་ནས་ཡོད་འཛིན་གྲྭ་བར་དུ་འགྲོ་ལ་ང་ཀྱི་མ་ལ་ཡ། གོམ་པ་རྒྱག་གི་རྡོ་འགྲོ་འདི་ལི་ར་རྐུབ་བཙུགས་འགྲམ་དེ་ཡོད་ད། རྐུབ་བཙུགས་ཐེངས་མ་གཉིས་གསུམ་ངལ་གསོ་གྱེས་ཀྱི་འགྲོ་ད་ངའི་རོགས་པ་དེ་མཐོང་ཡ་ར་དེ་གང་ཚ། ཡ་མ་དེ་ཞིག་ཇིབ་རྒྱག་དེ་ཞིག་ད་པཱ་ལགས་ཨ་མ་ལ་སླེབས་དུས་ར། ང་གོམ་པ་རྒྱག་འགྲོ་ང་ཕ་པཱ་ལགས་ཨ་མ་ལ་ལན་འགའ་འགྲོ་ཚང་མ་བྱས་དེ་ཆར་ད་ཐང་པོ་ཆར་ད་ར། པཱ་ལགས་ཨ་མ་ལ་ད་ཨེ་འདྲ་ག་ཡ་འཇོ་སྙིང་རྗེ། ལྷ་མོ་དེ་ཨེ་འདྲ་ཕིས་འགྲོ་འདྲ་ཅར་བྱེད་མི་འདུག་ཡ། ང་ཚོ་ཡིན་ན་ཐེ་པེ་ཤ་འགྲོ་ལེན་དགོས་ར། པེ་ཤ་འགྲོ་ལེན་གྱི་མི་འདུག་སོ་སོ་ཡ་ག་ཚོད་ཕུལ་ཕུལ་འགྲོ་ཨེ་འདྲ་འགྲོ་རེད་ཤི་ད་ར། འོང་དེ་མོ། ཨ་མ་ལགས་ཕུལ་རྒྱུ་དེ་ང་ཚོ་མོ་ཨ་མ་ལགས་ལ་ཡར་བཏང་། ཨེ་འགྲོ་ཅིག་ད་པཱ་ལགས་མོ་ལས་ཀྱང་མོ་ལ་ཡ་ཡོད་བཀའ་དྲིན་ཆེན་པོ་ཡིན་ལ་མོ་ལ་ཡ་མོ་ལ་ཡོད་རྩིས་ཟེར་ངའི་ནང་ལ་ཡ་ཡག་པོ་འགྲོ་ད་ང་ལ་ཡག་པོ་ཆེར་ངས་ད་ང་ཚོ་ང་ག་འདྲས་ལབ་ན་ད་ང་ལ་ཅིག་མི་གི་ཡག་པོ་བྱེད་ཕན་ཐོགས་ཆུང་ཆུང་ནས་འདྲ་རང་ཡིན། ང་ལ་ཡོད་མི་ཡི་སྒོར་མོ་50་འགྲོ་སྤྲད་ན་བི་ཨ་མ་ལགས་ང་ལ་འདི་ཡི་སྒོར་མོ་5་སྤྲད་ད་འདི་ང་སྒོར་མོ་10་སྤྲད་ད་ལབ་ལབ་ཀྱི་ཡོད་ཡ། ད་འདི་དུས་དུས་ད་སོ་སོ་ཨེ་འདྲ་བསམ་བློ་འགྲོ་ཡོད་མ་རེད། ད་འདི་ང་ལ་ཡག་པོ་བྱེད་རེད། ངས་ཨ་མ་ལགས་པཱ་ལགས་ལབ་དགོས་རེད། ཨ་ནི་པཱ་ལགས་ཨ་མ་ལགས་ཕར་བྱེད་དགོས་རེད་ལབ་ཀྱི་འདི་ངའི་བསམ་བློ་ནང་ཡོད་མ་རེད། ད་ཡིན་ནའི་ང་ལ་རྔན་པ་སྤྲད་རྒྱུ་དེ་ངས་པཱ་ལགས་ཨ་མ་ལགས་ལབ་ཀྱི་ཡོད། ང་ལ་རྔན་པ་སྤྲད་ད་ལབ་ནི་ཡོད། འོང་འདི་ད་འོང་འདི་སྐད་ཆ་འདི་ཚང་མ་ལ་མོ་ང་ཨེ་འདྲ་ཡག་པོ་བྱེད་ཀྱི་འདུག་ལ་ཨེ་ཅིག་ཁ་ལག་འདི་བཟོས་ཤོག་མོ་ཁ་ལག་བཟོ་སྟངས་ཚང་མ་མོ་ལབ། མོ་ཁ་ལག་ཚང་མ་བཟོས་སྤྲད། ང་འདི་ཁར་ཐ་ལིང་བཀྲུ་མཁན་དེ་དུས་ཡ། ནད་པ་ཡིན་དུས་ཙམ་པ་དུག་ལོག་འདི་ཚང་མ་བཀྲུ་རོགས་བྱེད། དེ་འདྲ་ཡག་པོ་ཕན་ཐོགས་སོང་ད་མོ་ཡ། འོང་འདི་ད། དེའི་ཚོང་པ་ལ་ཐུགས་རྗེ་གནང་། ད་ལྟ་ཡང་བཀའ་དྲིན་དྲན་པ་བརྗེད་མེད་ད་ད། འོན་ཏེ་ད་ང་ཚོ་ནང་མི་ཡ་མོ་འཆམ་པོ་འགྲོ་ཆར། འོན་ཏེ་འདྲ་འགྲོ་ཞིག་དཀའ་ངལ་འཕྲད་སོང་ང་ལ། ད་རང་ཚོ་ལ་ད་ལྟ་དུས་ཚོད་ལ་ཇིབ་རྒྱག་ལས་འགྲོ་ད་རྒྱང་ཇིབ་སྤྲད་ལས་འགྲོ་འདུག་ད་ཡིད་ཆེས་ཁག་པོ་ཡོད་ཀྱི་རེད་ད་ར་ཡ། ང་ལ་ད་དངོས་གནས་ཁོ་རང་ཕན་ས་དེ་ང་ལའིཕ་ཨེག་ཛམ་པལ་ད་ད། དེའི་རྗེས་ལ་ཇིབ་རྒྱག་ནས་དྲག་ཚར་ནས་ཡང་མགོ་ནས་སྨན་ཁང་སྟོན་དུས་ཙམ་པ་ཡ། སྨན་ཁང་དེ་དུས་ད་གཤག་བཅོས་བཏང་དགོས་མི་འདུག་ལབ་སོང་ང་ལ་ཡ། གཤག་བཅོས་བཏང་དགོས་ཡ་མི་འདུག་ལབ་སོང་ཡ། ཡིན་ནའི་བི་ང་ལ་ཁ་ལ་སོ་ཅ་ལག་ལྗིད་ཁོག་ཆེན་པོ་རིགས་འགྲོ་དང་། ཨ་ནི་འདྲའི་ཁ་ལ་འོ་རེད། ཅ་ལག་ལྗིད་ཁོག་ཡོད་མ་རྒྱག་ལབ་སོང་ར་ཡ། ཨ་ནི་གཞན་པ་ཁ་ལ་སོ་ད། རྒྱུན་རིང་པོ་ཨེ་འདྲའི་ཡར་ལངས་ནས་འགྲོ་དང་ང་ཚོ་ཡིན་ན་ར་ནིང་འགྲོ་བྱེད་འདྲ་ཞིག་ཡ། འོ་དེ་ཚོ་རིགས་དེ་ཚོ་མ་བྱེད་ལབ་སོང་ང་ལ་ཡ། འོ་དེ་དང་ང་ར་ཧ་གོ་ཅིག་ལྗིད་ཁོག་ལྗིད་ཁོག་འགྲོ་ཀྱག་ཡང་མིན་ན། གོམ་པ་རྒྱག་ནས་མང་པོ་འགྲོ། རྒྱུག་ཤར་གློད་ནས་མང་པོ་འགྲོ་བྱུང་། སྐྱེས་མ་ནས་ཡང་སྐམ་པོ་བཟོས་ལ་འདི་ཚོ་ཚང་མ་དྲན་པ་བརྗེད་ར་དྲག་ར་སྐམ་པོ་བཟོས་ལ་རྒྱུག་ཤར་འགྲོ་གློད་ཇིམ་འགྲོ་འགྲོ་ཡི་ཕྱིར་ར་ཡ། འོ་དེ་དུས་ང་ར་སྐེད་པ་ན་རྒྱུ་ཚོར་གི་འདུག་ད། རྒྱུན་རིང་པོ་ཡར་ལངས་བསྡད་ཨེ་འདྲ་འགྲོ་བྱེད་ན་ཡ་སྐེད་པ་ནད་པ་དེ་ཚོར་གི་འདུག་ད་ར་ཡ། འོ་འདི་ཨ་ནི་འདི་ཚོ་མ་བྱེད་ལ་གཞན་པ་གཤག་བཅོས་འགྲོ་འདི་ཁྱེད་བཏང་དགོས་ཡ་མི་འདུག་ལ་ཟེར་ཡ། ད་ང་ལ་ཨེ་འདྲ་ཕན་སོང་ད། ཨ་ནི་ལ་དྭགས་དཔེ་ཐུབ་ལྷ་མོ་ལ་བི་ཐུགས་རྗེ་གནང་ལ་ཡ་ར། ང་ད་ལྟ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ད་ཡ། འོ་འདི་ད་རང་ཚོ་མང་པོ་ཅིག་ལ་ཡིད་ཆེས་ཁག་པོ་ཡོད་རྒྱུ་རེད་ད། ང་ཡ་འདི་ངེད་ལ་དུས་དུས་ད་གཅིག་ད་ཇིབ་རྒྱག་ལ་གོ་དུས་ཙམ་པ་ང་ཆུང་ཆུང་རེད། ངེད་ལ་ཟེར་ངའི་པཱ་ལགས་ལ་ཇིབ་རྒྱག་དུས་ཆུ་དུས་ང་ཡོད་ཆུང་ཆུང་རེད་ད། ཀོན་སེབ་འདི་ཚོ་ཞུ་ཞུ་གོ་ཚོད་མ་ར། ཡིན་ནའི་བི་སོ་སོ་ལ་དཀའ་ངལ་འཕྲད་དུས་སོ་སོ་ལ་ཕན་གཅིག་འདི་བྱེད་དུས་རང་བཞིན་མེད་གཅིག་ད་ནང་པ་རེད། ང་ཚོ་བོད་པ་རེད། ཏིས་ད་འདི་ཚོ་ལ་སྔོན་མ་མི་རྒན་པ་ཚོ་ལ་རྒྱུ་ལ་ཏིས་ད་ང་ཚོ་ཁ་ལོག་ད་ཞུ་ཨེ་འདྲས། བརྒྱ་ཆ་100་ཡིད་ཆེས་འགྲོ་མ་ལེ་ནས་བརྒྱ་ཆ་70་80་ང་ཚོ་ཡིད་ཆེས་ལི་ད་ཡ་ནམ་རྒྱུན། ད་འདི་ག་ང་ར་སོ་སོ་སྒེར་ལ་ཕན་ཡིན་འདྲ་བྱེད་དུས་ཙམ་པ་ལོས་མ་རེད། བད་ཁོ་ར་ཡིད་ཆེས་དད་པ་ཡོད་ཤུགས་ཆེན་པོ་ལས་ཡ། འོན་ཏེ་ད་འོན་ཏེ་གྲུང་འགྲོ་ཅིག་ཡ་ཤེས་ངན་ནོ་སྟ། ང་ཀྱི་མ་ལ་ངུ་འགྲོ་བྱེད་ངན་ནོ་མ་སྟ་ར་ད་མིག་ཆུ་ཏིས་ཤོར་ད་ཀ་ཡ་ད་ཀ་ཡ་ད་ཡོད་ཀ་ཡ། གཉེན་ནི་བཀག་དུས་ཙམ་པ་ནི་སྐད་ཁོ་ར་ནི་ཧ་འོ་ད་རང་ཚོ་ཏིས་སེང་འདྲེ་དར་གྱི་རོ་ཐུན་ད་ཡ། ད་ཕལ་ཆེར་ད་རིང་བརྙན་ཐུང་འདི་ཏིས་རིང་པོ་འགྲོ་ཆགས་སོ་ཡ་ནི། རང་ཚོ་འདི་ག་སྤོ་ཏོ་སི་བ་ལ་ཐུགས་རྗེ་གནང་། འོ་འདི་ནི་ང་ལ་དཔེ་ཕན་ཐོགས་སོང་ཨ། ང་ན་འདི་བྱེད་དུས་ཙམ་པ་ལ་ང་ལ་རོགས་པ་བྱེད་འདི་བྱེད་ངས་ཚང་མ་ང་དྲན་པ་བརྗེད་མེད་ཡ་ད་ལྟ། ད་འདི་སྐད་ཆ་འདི་ངས་ད་ལྟ་ཁྲུམ་ཤ་ད་འོ་འདི་ག་དུས་ག་ཅིག་རེད། 2013་14་སྐབས་སུ་ག་ཅིག་སྐད་ཆ་རེད་ཡ། ད་ད་ལྟ་2025་ལ་དུས་ལོ་10་ལྷག་འགྲོ་ཚར་ད་ཡ། ང་འོ་དེ་དུས་ལ་ས་ང་དཀའ་ངལ་འཕྲད་དུས་རོགས་པ་བྱེད་རྒྱུ། ན་ནི་ནང་ལ་དེ་དུས་ཙམ་པ་ལ་ཁ་ལག་སྐྱེལ་ག་ལས་ནང་ཉལ་རོགས་རོགས་པ་ལས་བྱེད་ལ་ས་དེ་ཚོ་དྲན་པ་བརྗེད་མེད་སུ་གང་ཅི། མཐོ་སློབ་འགྲོ་དུས་ཙམ་པ་ལ་ཕན་ཐོགས་ངེས་དེ་ཚོ་དྲན་པ་བརྗེད་མེད། པཱ་ལགས་ཨ་མ་ལགས་ག་ཅི་ད་རོགས་པ་དེ་ཚོ་ད་ག་འདྲས་དྲན་པ་བརྗེད་པ་མ་རེད། འོང་དེ་ད་ཕན་ཐོགས་རྒྱུ་ཚང་མ་ང་ད་ལྟ་དྲན་པ་ཡོད་ཚང་མ་ལོ་ལ་ཡིན་དེ་དུས་ཡོད་ཐུགས་རྗེ་གནང་ལ་ཡིན་ཧ་ད་ཡང་རྒྱུ་ཐུགས་རྗེ་གནང་ལ་གི་ཡོད། ཨ་ནི་བརྙན་ཐུང་འདི་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་། འོང་འདི་གལ་སྲིད་བརྡབ་འགྲོ་ཕྱིན་ནར་ད་ར་སོ་སོ་གཟུགས་པོ་ལ་རྨ་འགྲོ་ད་གལ་མེད་ན་བིར་ད་ར་ཡིན་ནའི་གཅིག་ཏིས་གཅིག་ཟུག་འགྲོ་རྒྱ་གཅིག་ཕྱིན་ན་ལམ་སང་ཅེག་ཨབ་བྱས་འགྲོ་དཔེ་གལ་ཆེན་པོ་འདུག་ད་རང་ཚོ། ང་ཟུག་མི་འདུག་ལ་འདི་གང་འདི་བག་དེ་ཤི་ས་ར། འོང་འདི་པཱ་ལགས་ཨ་མ་ལགས་ལས་ཤེས་ཨེ་འདི་བྱེད་དུས་ཙམ་པ་ལ། དཀའ་ངལ་ཡོད་ཤུགས་ཆེན་པོ་ཞིག་འཕྲད་སོང་ང་ལ་ཡ། ཨ་ནི་མཐོ་སློབ་ག་ཅིག་ལོ་གཅིག་འཕྲོ་བརླག་འགྲོ་སོང་ཡ། ཨེ་འགྲོ་ཞིག་རེད། ད་འོང་འདི་རུ་ཅིག་བཤད་ངན་ནོ་སོང་ང་ཡོད་མ་རེད། ད་རང་ཚོ་བརྙན་ཐུང་སྤྲོ་ཡོང་གི་ཡོད་མེད་ད་ཧ་གོ་མ་སོང་། ད་ཡིན་ནའི་ཡོང་བའི་རེ་བ་ཡོད། ལགས་སོ། ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་། ད་རིང་བརྙན་ཐུང་འདི་འདི་ག་སེ་རང་ཡིན། བོད་རྒྱལ་ལོ། ལྷག་དཀར་བཟང་། བོད་རྒྱལ་ལོ། ཨེ་འདྲ་ཕྱིན་ཕྱིན་ལ་ན་མ་ཐུ་ཡ། ལགས་སོ། ཨ་ནི་བའི།